དེ་རེད། འོ་ད་ཆོག་ལེ་ཆོག་ན་མ་གི་ནང་འཁྲུག་ཧོ་ད། སྡེ་དགེ་མིན་ན་ཅི་ཡོད། ཨོ་མི་ཧྭ་ཧྭ་ས། ཅིང་ཀ་ས་མ་ཧྥ་ དེ་ཆོག་གི་ན་མ་ཆི་ཆི་ད་ཇ་མ། ཙི་དེམ་དེ་སྤྲད་པ་རེད། དེ་ང་ངོ་ཤེས་དེ་ང་ངོ་ཤེས་དེ་ཆོག་དེ་ང་ན་མ་ལེན་མྱོང་མ་ཤེས། བོད་ཉི་མ་ལོ་ཚོ་ལེན་ཆོག་བཟོ་ཚ་དེ་སྤྲད། དངོས་གནས་དྲང་གནས་རྡོ་རྗེ་འཆང་གི་ཆུ་སྤྲེལ་ལེར་ཤེས་རེད་གོང་ཁྲོས་པ་དེ། ཉི་མ་ལོ་ཚོ་ད་ལོ་ས་ཡོད་ཟེར་ད་ཅི་འདྲ་སྐྱོན་ནི་ལན་འགྲོ་མི་ནི་འོ་ད་ཆོག་ཚོ། ཡ་འདི་ནི་ཁྱེད་མི་སེར་ཉིན་འགྲན་དང་རྒྱལ་གྱི་ཡོད་དོ་ཨོང་གཉིས་དང་ལན་རེ་བཟོ་ཟེར། ད་གོ་གཉིས་སི་དང་གཅིག་རྒྱ་ལས་གཉིས་དང་འགྲོ་མོ་ཤེས་རེ་བཟོ་ཅིག་ལེ། དངོས་གནས་དྲང་གནས་པ་ད། དགའ་སྤྲོ། ཨོ། ཀོ་པི་འཕྲོ་ཡོད་ལ་ར། གཙོ་ཕི་ང་གི་དེ་རིང་བསམ་ནང་བཏང་ནི་རེད་ལས་སང་ཉིན་གནམ་གང་བཀྲུ་རྒྱུ་ནི་དཔེ་མི་སྲིད་ལ་འོང་གི་འདུག་བསམ་གི་གནས་མ་ཛི་ལན། གནམ་གང་ནང་རེད། སང་ཉིན་རེད། ཨང་དེ་ཡོད། ཁ་ཁ་ཟླ་བ་གནམ་གང་བ་ཡ་བ་ཡ། ང་སང་ཉིན་ངའི་ཁྱི་མཆོད་པ་ཡོན་ཆབ་ཐམས་ཅད་གཅིག་ཏུ་མ་འདྲ་ལ་ཡག་ཤོང་གསོལ་བ་སྨོན་ལམ་རྒྱས་པའི་དེ་སྣེ་བ་རེད་མ་འགྲོ་ཚོ་སྡོད་སྡོད་ལ་ཡོང་། ཡ་ཡ། ཁྱོད་ཚོ་མི་གྲོ་ག་དགའ་དགའ་ཨང་གོ། དེ་ནང་འོང་འདི་ཚ་པོ་མ་ཆོད་རེད་ཀ་ཤོད་དེ་ནོ་བོད་ཉི་མ་ལོ་ཚོ་རེ་ཆུང་ཤི། 现在不缺的，现在不缺的啦。ངུ་བོ་བུ་མོ་ཤ་ཚ་མ་འོ་རོ་ཁོ་དངོས་གནས་དྲང་གནས་ཆོག་ན་མ། ང་ཅི་ང་ནང་དེ་ནང་ནས་བུ་མོ་དྲིན་དྲིན་མ་དེ་རེད་རྫོ་རྫོ་འདི་རེད་མི་སྲིད། ཨོ་ཁ་རོ་དུ་སོ་སྟོང་པ་ཆུང་ཆུང་རེད་གཞན་མེད་ཐང་ཆེ་བོད་ཉི་མ་ལོ་ཚོ་དགའ་སྤྲོ་ངུ་བོ་དགའོ། མ་ང་ཤ་ཚ་ཡ། ཉི་མ་ལོ་ཚོ་མདོ་སོ་དྲི་མེད་གཉིས་དང་སྐྱེ་རེ་ཤེས་ཟིན་ཡིན་ལེ། རེད་རེད་རེད། མི་རིགས་ཤེས། ད་ཡང་འདི་ཁོ་ཚོ་གི་ད་དྲ་མ་མ་འགྲོ་སེམས་འདྲ་འདྲ་དྲ་མ་མ་འགྲོ་རེད། ད་གོང་ལས་མེད་རེད་རྒྱུ་ན་ད་ཅི་ཅུང་ས་མ་རེད་བསམ་སོང་། དེ་མི་སོང་ད་ཡང་ང་དེ་ཏོ་འདྲ་བཟོ་རྒྱུ་མ་ར་འདི་འདི་འདྲ་ད་འདི་ལ་རེད་ལེ། དེ་ན་མ་མང་པོ་མ་རེད་ལེ་དེ་འདྲ་འདྲ་བཟོ་རྒྱུ་ས་རེད། ད་དངོས་གནས་དྲང་གནས་ཁོ་ཐད་གཏོང་བཏང་འོང་རྒྱུ་མ་རྩ་བ་ལས་མ་དེ་མི་ངོ་མ་ང་སྙན་ཟེར་དེ། ནང་དེ་ནང་རྒྱུད་ང་གཉིས་སྐད་འཕྲིན་ནང་ལ་གཟུགས་མཐོང་བརྗེ་རེས་བཟོ་རྒྱུ་དང་ཁ་པར་བརྗེ་རེས་བཟོ་རྒྱུ་ང་སྐད་ཆ་བཤད་དེ་ལེ། ཨོ་དེ་སོགས་ནི་མ་རེད། ཐད་གཏོང་ནང་ལྟ་རྒྱུ་ནི་མ་འོ་གོ་ཆུ་རེད། ཐད་གཏོང་ནི་ཁ་རི་ཆེ་ཤེས་ཕོ་ཤེས་བཟོ་ས་ཅི་ལྟ། ཨ་བོད་ཉི་མ་རོ་ཚོ་སྐད་ཆ་ཕི་ཤོད་ག་ཤི་ཅི་སྤྲོ། ང་ལ་ནི་ཤ་ནི་དེ་འདྲ་དོ་རྒྱུ་ཡོད་རེད། ད་གང་འགྲོ་པ་དེ་ཤོག་དེ་འདྲ་བྱེད་ཁོ་རེད། ཡང་མིན་ངས་དོ་དགོང་འགྲན་བསྡུར་རེ་རྒྱག་དངོས་གནས་དྲང་གནས་རྒྱག་མནའ་མ་རྩེ་ཕག་རྒྱག་ཚར་དུས་རྩེ་ང་ལྡང་འགྲོ་ལ། དེ་ནས་ང་ཁེ་ན། ཨོ། ཁྱོད་ཁེ་ཐིག་ནི་དེ་སྔ་ཁྱོད་ཀྱི་མནའ་མ་ང་ཅིག་ང་ཚེ་དེ་ཚང་མ་ངི་སྲིད་མོ་ཁྲིད་བཞག་འགྲོ། འཇིག་རྟེན་སྐྱིད་པ་ཕོ་རེད། གོང་ཁྲོས་པ་དེ་གི་མནའ་མ་ཅིག་ཡིན་ཚོ་ལ་མེད་ཅིག་འགའ་ན། ཁྱོད་ཕ་མ་གཅིག་གཉིས་སེ་འདི་ཡོད་དགོས། ད་དེ་སྔ་ཁྲིད་ཚར་ཚིག་ཟེར་ལེ་མི་མ་འོངས་པ་ལ་སྤྱི་གཏོང་གི་དྲིན་གི་ཨེ་གི་བོད་ལྗོངས་གི་ནང་མོ་ཐང་ཆེན་ཆུ་ནང་མ་རེ་ཡོང་སྲིད་ད་དེ་སྔ་ཆ་གོ་ཧི་ད། དེ་ཐ་ཤི་ཆེ་མ་ཅུ་རུ་གི་གཞན་དོ་རོ་ད་འགྲོ་གི་ར། ད་དེ་སྔ་ཚར་ཚིག་དེ་སྔ་ཆོ་མནའ་མ་ལས་ཚར་ཚིག་མནའ་མ་ང་ཅི་ང་ནང་བའི་ཟླ་ཅི་དེ་ཁོ་ངི་ཁོ་ནང་ནང་ཏག་ཏག་ཁོ་དེ་བི་ཡང་། ཅི་རེད་དེ་ལོ་ས་ད། ངོ་དེ་ན་དུ་ན་རུ་ཚེ་ཕ། ཅི་འགྲོ་བའི་མཛེའོ། དེ་སྔ་ཆོ་མནའ་མ་ང་ཅི་ང་ནང་དེ་ཁོ་ཆི་ད་དེ་ང་གི་ཁོ་སྲིད་མོ་གི་འདན་དེ་ཁོ་ཏག་ཏག་ཡང་། ཡ། དེ་ལོ་ས་ད། ཆུ་ས་ད། ང་ཁེ་ཐིག་ནི། རྩེ་ཕ་ཡ་རྩེ་ཆོ་ག་དོན་ལས་ན་ད་འདི་ཡོ་དྲ་རྒྱ་མ་ཡང་འཛུལ་ཤོག་དེ་མེད་ཚང་མ་བཅོས་ད་པོ། དེ་ཚོ་ང་དོ། མི་ཚང་མ་རྫོ་ལས་མི་ཡ་ཁོ་ད་ཚང་མ་ང་ཁ་ཡང་འོ་རེ་སིན་ཇ་ཧོ་དྲ་མོ་ཤི་མ་འདུག་ཆུ་མི་འདུག་རྩེ་གདོང་འགྲོ་རྒྱུ་དེ་ཁོ་ཉི་མ་དེ་ནས་བཟུང་སྟེ་ཆོག་གི་ཕ་ཆུང་ལུ་ཁོ་སྲིན་མོ་གི་འདའ་དེ་མི་སྲིད་ཁོ་སྐད་ཆ་མཐོང་ནོ་མ་རྩེ་ཤིང་གི་ནི་དངོས་གནས་དྲང་གནས་ཁོ་ད། ཆོ། མ་ནི་ག་པོ་དེ་འུ་ཚང་འོང་ཀྱང་། རྫོ་ལས་དེ་ནང་ནས། འོ་རྩེ་ཆོག་ད་མནའ་མ་ང་ཅི་ང་རྩེ་འོ་རེ་ལེ་མ་རེད། དེ་ནང་ནས་རྩེ་ཆོག་གི་ཕ་ཅོ་ངོ་མ་ང་གདོང་རེད་ང་། ཡ་ཡ་ཅེ་ཕ་ཅི། འོ་ཡ་ད་ཆོག་རྩེ་གདོང་སོང་ཟེར་དུ་ཚང་ང་ལ། ང་ཅི་ནང་ནས་གདོང་གི་སྐུ་ལས་ཅེ་ཕ་ཅི་ཚ། ང་ཅི་ནང་ནས་ང་རྩེ་གདོང་འགྲོ་ཞིག་ད་ལེ། འདི། ང་ཅི་ནང་ནས་རྩེ་གདོང་ཚ་ལི་དེ་ཁོ་ཆོག་གི། ཉི་མ་དེ་རིང་ནས་ཕ་ཆུ་ལུ་ཁོ། ད་སྲིན་མོ་གི་འདའ་དེ་མི་སྐད་ཆ་མཐོང་མཐོང་མ་མོ་རྩེ་ཤིང་གི་ནང་དེ་ངའི་བུ་ཉི་ད་ད་འདུག་མ། ཆུ་ཆུ་ཆུ། ཨ་རོ། ཉི་མ་ལོ། ཡ་ཁོ་རེ་གི་དངོས་གནས་དྲང་གནས་དེ། ཨོ་ཁེ། མ་རྒྱ་ཆེ་རྒྱ་རོ། ད་ཐེངས་ཁ་ཡི་པ་པ་ག་ན་ཐེ་ན་ན་ར་རེ་ག་ག་ཁྱོད་ཕ་ཀ་མ་ང་སོང་ང་དགའ་སྒྲུང་ཆོག་ཡ། རྒྱག་གི་རེད་རྒྱག་གི་རེད། བོད་ཉི་མ་ལོ་ཚོ་རྒྱག་གི་རེད། གསར་འགྱུར་ལན་ཧྲན་ཡིན་དོ་ཨོ་ཁེར་མ་གཅིག་གི་སྦུག་གོ། ཕ་ཁེར་མ་ཡིན་གི་དེ་བི་གི་མ་ནི་ཁྱེད་ཚོ་ང་ལ་གསར་འགྱུར་ལན་ཧྲན་བིན་དུ་རྒྱུ་མེད་དུ། བོད་ཉི་མ་ལོ་ཚོ་ནི་ང་ནི་ཨ་སུ་སྔ་མའི་ཁེ་པོ་བྱེད་ལས་ཁྱོད་ཤེས་པའི་ང་ཉི་མ་དེ་རིང་ཉི་མ་གཅིག་ལ་ཡོང་ཁ་ནང་ཡོད་རེད་ལ་ཡ། རེད་རེད་རེད། དེ་གི་ཧ་གོ་དེ་གི་ཧ་གོ། ད་ལྟ་སྔ་མའི་ཁེ་པོ་བྱེད་ཟེར་ཅི་ཁུར་ལྷ་ཆེན་ལྷ་ཆེན་ཁ་ཅིག་བཟོ་ལེ། བོད་ཉི་མ་ལོ། ཨོ་རེད། ད་ངེད་གཉིས་དུ་འགྲོ་བ་ཡོང་། ཉེ། སྤྱི་གཏོང་ད་གོང་ཁྲོ་པ་དེ་ངེད་གཉིས་ཤེས་མི་ཐང་ཅིག་ཧ་གོ་རེད་ལས་འགྲན་དོ་ཆེ་ཡ་དེ་ལྷག་དོ་རེད། དོ་དགོང་ངེད་གཉིས་མི་སང་གི་མནའ་མ་ཐང་ཅིག་ནང་ད་ངས་ ངེད་གཉིས་ཁ་རོག་འགྲན་དེ་བྱ་དེ་གི་ཕན་ལས་མ་རེད། དེ་ནི། གཙོ་ཕན་ཁྲོ་གི་དེ་སྐད་ཆ་བཤད། ཨོ་རེད། འདྲ་ཨ་ད་ཤེས་མི་རྣམ་པ། ཕང་སོང་མི་དེ་གི། ཨོ་ཕང་སོང་མི་དེ་གི་མི་ཁྲོ་དེ་ཁས་སོང་མི་དེ་གི་ཁྲོ་གི་རེད། ཕང་སོང་མི་དེ་གི་ཡ་ཆི་རྫོགས་གོ། དེ་ཅི་དོན་དག་འདྲ་ཡོད་ནི་དེ་རྫོགས་གི། ང་ཕང་སོང་ནི་རྒྱ་ལ་ག་དུ་སྲིད་པ་ཉི་མ་དེ་རིང་བཟང་དེ་ང་གི་གོང་ཁྲོ་པ་དེ་གི་མནའ་མ་ང་གི་ང་བཙལ་དེ་ཆི་ད་དེ་ང་གི་ཁོ། ཕ་མ་གཅིག་རྩེད་མོ་གི་ནང་ད་སྐྱིད་པ་ཡིན་རྫོགས་བཤད་དགོས། ཚེ་འདི་ཕྱི་དང་འགལ་བ་མེད་དགོས་ཟེར། ས་ལ་སྐྱེ་རྒྱུ་མེད་རྡོ་ལ་སྐྱེ་རྒྱུ་མེད་རེད། ཨོ་རེད། དེ་འདི་ཕྱི་དང་འགལ་བ་མེད་དགོས་ཟེར། གོང་ཁྲོ་པ་དེ་གི་མནའ་མ་ང་གཅིག་ང་གཅིག་དེ། ད་ང་ཕ་མ་གཅིག་གི་སྲིང་མོ་གི་འདེང་མ་ཚུགས་གཞན་དག་སུ་ནང་མ་ཙམ་མེད་རྫོགས་བཤད་དགོས། ཡ། ཨོ། ཁྱོད་ཕང་ཐེངས་ནི། རྩེ་ཕ་ཅོ་རྩེ་གེར་མ་དེ་ཕ་ཅོ། དང་ཚང་ངི་འཛི་གི་ཕ་ཚང་མ་རྩེ་གདོང་འགྲོ་ལེ། ཉི་མ་དེ་རིང་ནས་བཟུང་སྟེ་ཁོ་ཚེ་འདི་སུ་ལ་འགལ་བ་མེད་ལེ། ཁོ་སྲིན་མོ་ནད་དེ་མི་ཟ། ཁྱོད་ཁྱེད་ར་ཁོ་སྐད་ཆ་མཐོང་མཐོང་མ་མ་ཤེས་ཡོང་སོང་འོང་གི་དེ་མ་རྩ་རྩེ་ཁྱོད་སོང་པ་ལ་དེ་འོ་ལེ་མ། དེ་བས་འོང་ནི་ ཉི་མ་ལོ་ཚོ་ཉི་མ་དེ་ཉི་མ་ནི་འགོ་ཚུགས་ངའི་ཕ་མ་གཅིག་སྲིན་མོ་རུ་འདི་ཡོག་གཙོ་ཕེ་གོ་དེ་འདྲའི་བཤད་ནི། ཁྱོད་ ཡང་ཤེས་མི་གཏོང་ཅིག་དངོས་གནས་དྲང་གནས་ཁོ་དེ་རེད་ཁོ་རེད། 开会，开会，开会1分钟。 开会 开会 ཅིག་སོ་དུ་ད་ག་ད་ཅི་མི་བོད་ཉི་མ་ཨ་ལོ་ཚོ་མགོ་ཡག་ཙུག་ཙུག་དུ་སྐད་མདའ་ནང་ཁ་བཅད་དུ་གི་ཟིན་ཡང་ཤ་ཉེ་དགའ་དགའ་ཚོ། ཤིང་རྩ་པོ་ལ་རྡོ་རྩ་དྲང་བོ་བཅད་དུ་འཇང་ད་འཇང་ཡོང་གི་ད་གོ་བོད་ཉི་མ་ཨ་ལོ་ཚོ་འདི་ཤིང་རྩ་པོ་ལ་རྡོ་རྩ། མགོ་ཡག་ཙུག་དུ་ཁུར་སྐར་མ་5་གི་ནང་ནས་རྨེའུ་སན་གྱི་དེ་ལ་ཡིན་རྨེའུ་སན་གྱི་དེ་ལ་འོ་ཡ། ད་ཐེ་ཡ་འདྲ་བའི་དེ་ཤིང་ཐང་ཅིག་རྒྱ་རྒྱ་ཅིག་ད་ཅི་ཁེ་བའི་ཡོང་འཇུག་གི་ཡ་འོ། 现在开，现在开，兄弟们，现在开！所有所有的大哥大姐帅哥美女们，保时捷热气球，杀兄弟们！保时捷热气球，墨迹，保时捷热气球，墨迹，兄弟们，别你妈了，从保时捷去掉的，保时捷去掉的，保时捷去，保时捷去，所有的大哥大姐们，没你懂，找这个鸡巴爬总不能。 谢谢你们帮 呀，第一把我输了。 可以可以， 第一把我输了。这个我承认，兄弟，我没事没事，这个我承认承认。 དེ། 然后我们两个第二把开始。 第二把 做的。 ཐེངས་མ་གཉིས་པར་འགོ་བཙུགས། ཤི་མ་འགྲོ་ཁོ་ཁོ་ཐེན་ཚན་ཤེལ་ང་ཡོད་ཆ་བས་དུ་ཆུ་ཚོགས་ཁོ་ཁོ། ཐེན་ཚན་ཤེལ་ཅི་ང་ཁོ་རེ་ཁོ་རང་འདྲ་ཕི་ཁེ་ཆེན་པོ་རྒྱལ་ཐེན་ཅི་ཀ་ང་རྒྱུ་རེ་ཁོ། ཕི་ཁེ་ཆེན་པོ་ཆེ་མ་ཕི་ཁེ་ཆེན་པོ་ཆེ་མ། ཡ་རེ་ཁོར་བོད་ཉི་མ་ལོ་ཚོ་སེ་སེ་ཀྲ་ཀྲ་ཅིག་ཁྲིམས་འགྲོ་བཟོ་དེ་ཆེ་ཅི། འོ་དེ་ཆེ་བའི་ཆེ་བོ་ང་ད་སེམས་མཛད་འདུག་ང་དེ་ཡིད་པ་ཨ་པ་བའི་བསམ་པ་བའི་རྒྱན་དུ་དགོངས་ནས་སྐར་མ་100་རེད་མ་འོ་དེ་ཆེ་ཨ་དོ། 没事没事没事。 没事 ཟེར་ང་ཡོད་ཧྲི། 没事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 兄弟呀。 དངུལ་པོ་ཁྲི་དངུལ་པོ་ཁྲ་གཅིག་སང་གི་ལན་ཁྲ་ད་དེ་རྒྱ་ཞིག་མི་ཁོར་ང་ཁེ་ཚ་ལེ། ང་ད་སེ་ཐེངས་དང་པོ་ཐེངས་དང་པོ་གོ་ནི་ང་ཕོ་རི་དྲན་ནི་ཁ་ཕ། བོད་ཉི་མ་ལོ་ཚོ་ཚོ་ཡིན། སང་གི་ལན་ཁྲ་རྒྱ་ལེ་མེད་ན་པོ་ཁྲུ་ཚོ་ངི་ཁྲི། སང་གི་ལན་ཁྲ་མ་རྒྱ་ན་འདྲ་ངི་འདྲ་མེད་ཟེར་ཤེས་མ་རེད་གོ། སང་གི་ལན་ཁྲ་མ་རྒྱ་ན་ཆོ་ཤེས་ངི་པོ་ཁྲུ་ཅི་ཚོ་ང་ཁེ་ན་ཁྲི་ཕ་དེ་ཚི་ཁྲི་ཚོ་རེད་ངི་མེད་ཟེར་ཚོ་རེད། དེ་ཧང་པ་ཛ་གལ་ཕིན་ཧུ་ད་བ་པི་ཅི་མ་ཅ་ངུ་ནས་དོན་ནས་བ་པི་ཅི་མ་རེད་བ་པི་མ་ཁྱོད་རུ་ཧྲི་ལེ་ཡོད་ནི་ཁྱོད་ཅིག་ཁེ་སོང་ང་ཁྱོད་རུ་བ་པི་ཅི་མ་རེད་ཨ་ཁྱོད་རུ་སོན་ན་གཏོང་ཨ། ང་ཅི་ཕོངས་ཟེར་ན་ང་མགོ་ཆེ་ཐོག་བོན་པོ་གི་ཤ་བཟོ་ལེ་རེད་འོ་ང་། ད་ངོ་མི་ཤེས་ལེ་ངོ་ཡིད་ཆེས་འུ་ཁྱེད་རྫོང་མ་འདུག་ང་ངེད་གཉིས་འགྲན་དོ་མ་ཙམ་མ་རྒྱལ་གོང་ནི་ཐེངས་མ་རྩ་ཡེ་ཤེལ་ང་ཡོད་ཟེར་དེ་མ་ཟེར་ནི་ངེད་གཉིས་ཡོང་རྒྱབ་ཡི་ཡོད། དེ་ཟེར་ཟེར། འོ་ཡ་དེ་ཆི་ད་རྫོང་འདུག་ལེ། དེ་ངས་པོ་ཕྲུག་བྱེད་ཆོག་རེད་སང་རྒྱུ་ལན་ཧྲི་རྒྱལ་མི་དགོས་ཟེར། པོ་ཕྲུག་ཟེར་པོ་ཕྲུག་གཞན་པ་ཆེ་བ་གཞན་ཅི་དེ་ངེད་ལུག་གི་སེམས་ཤིག་ག་བས་ལེ་མི་མི་ལེ་ཤེས་མི་གཏོང་ཅི། ས་ལ་གཅིག་པོ་གཅིག་དང་གཅིག་པོ་གཉིས། ལ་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 ལ། བོད་ཉི་མ་ལོ་ཚོ་ན་མི་མི་སང་གི་ཅིག་དེ་ནོ་ཉི་སེམས་ཆུང་ཆུང་རེ་བཙལ་ཞུ། དེ་ངས་ཡིན་ན་མེད་ན་བྱེད་གི་རྫོགས་ན་གི་དུ་མ་ཕ་བཟོ་པ་ནོ། བོད་ཉི་མ་ལོ་ཚོ། གཉིས་པ་ཕོ་གི་སེམས་ཁོང་དུ། གྲི་འདོན་ལྐོག་ལོར་རྫོ་རེ་དེ་ཅི་ལྐོག་མ་ལོ་ན་གི་ཁོ་རྩེད་མོ་ཁ་ཚང་ཅི་འདྲའི་རྫས་དེ་ལྟ་ཡག་ཉན་ཡག་ར་མ་ཚ་མ་ཞིག་རྫོགས་ནོ་ཤེས་ནོ་མ་རེད་ཁོ་ནི་མི་ཉིན་ས་ཅིག་གི་འདྲ་ན་ཅིག་དངུལ་པོ་ཆ་ཅིག་རེད་ལེ་དགུ་གྲོགས་པ་དེ། ཡ། དགུ་གྲོགས་པ་དེ། ཡ། སེམས་མ་ཚ། སེམས་མ་ཚ། ཨ་ཅག་གི་ཁ་གདོང་ན་སོང་འདི་མ། གང་ལྟར་ན་ཁྱོད་ཀྱི་སེམས་ནང་ལ་ད་ལྟ་ང་སུ་ཤི་རེད། སུ་ཤི་རེད་ལྗང་དྲག་གི་མ་ཚོགས་གྲོང་གྲོང་ཅིག་ཏུ་ཁོར་ཁྱེར་ཟག་ཅིག་པོ་དངོས་གནས་དྲང་གནས་ཁོར། ང་རང་51ཡོད་དེ་ནང་ནས་སྐྱེ་འཕེལ་སེ་ལས་50ནང་ནས་སུ་དགའ་འཕྲོད། ཡ། བོད་ཉིན་མོ་ད་དེ་ང་གཉིས་སྐད་ཆ་སྔོན་ལ་ཤེས་ཚར་སྐྱེས་པ་ཕོ་གི་ཆོག་རྩེ་གདོང་གི་དེ་ཕར་གདོང་སུ་གདོང་ནས། ཚོང་ཚོ། Let's go. ཚོང་ཚོ་ཆུ་ཁྲིད་འགྲོ་ཟེར་ལེ། ཚོང་ཚོ་ཅག་ཅི་མི་ཚེ་ལ་ཆུ་རུ་བཀྲ་ཤིས་བདེ་ལེགས། ཨོ་ཡ། ད་ངས་ཤི་མི་ཐོང་ཅི་ཡ་དེ་མིན་མནའ་མ་50ཐམ་པ་ནང་ངས་སེ་གདོང་ཆོག་ཤི་ད། ཨོ་ཡ། ག་དུ་གདོང་ན་དེ་ཁོ་ཉི་མ་དེ་རིང་ནས་བཟུང་སྟེ་ཁོ་སྲིད་མོ་གི་སྐད་ཆ་དེ་མི་ཟེར་ཁོ་མི་དེ་ལེ། མེད་མེད་མེད། 100%རེད་ལེ། 100%ཡིན། ཨོ། ད་དེ་དེ། ད་ཤི་མི་ཐོང་ཅིག་གདོང་རེ་ཁར་ད་བརྙན་རྒྱག་ཁོ་དེ་ཤི་མི་ཐོང་ཅིག་བརྙན་རྒྱག་དེ་ཡ། ཤ་རུ་ཚོང་མོ་དེ་གདོང་མ་འགྲོ། འབུ་ཚོ་ས་དང་བ་ཤ་རུ་ཚོང་མོ་དེ་གདོང་མ་འགྲོ། ཤ་རུ་ཚོང་མོ་དེ་གདོང་མ་འགྲོ་ཡིན། ཤ་རུ་ཚོང་མོ་དེ་གདོང་མ་འགྲོ། ཤ་རུ་ཚོང་མོ་དེ་གདོང་མ་འགྲོ། ཤ་རུ་ཚོང་མོ་དེ་གདོང་མ་འགྲོ་ཡིན། ཨ་ལ་ལ་ལ་མོ་ལ། དངོས་པོ་ཚ་གི། དན་ཛ་རེ་རེ་ལྟེ་བ་གཅིག་པ་ཕ་བཟང་ཕོ་ནོ་བོད་ཉི་མ་ཨ་ལོ་ཚོ་སྐར་མདའ་ནང་ཁ་ཆེ་གི་ཟེར་དན་ཛ་རེ་རེ། ལ་ཆི། ཤོག་ཚེ་ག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 ་ཨོ་ལེ་མའོ་ག་ག་ངས་ཟིག་གི་ཚོ་ཚོ་རེ་ལེ། ག་ག་ཨོ་ལེ་མ། ག་ག་ངའི་རྗེའུ་རིན་སྐོར་ཅེ་ནང་མ་འཇའ་ཡེ་གྲོང་མོ་བོད་ཉི་མ་ཨ་ལོ་ཚོ། ག་ག་ངའི་སྤི་ཀའི་རྗེས་སུ་སོང་ང་ཉོ་ཨོ་ལེ། དངོས་པོ་ཁྲ་དུ་སྐྱེས་པ་གང་རེད། བོད་ཉི་མ་ཨ་ལོ་ཚོ། ག་ག་ཕི་ཁེ་རྒྱ་ན་ང་ཉོ། ཞག་ཚ་སེ། གྲངས་ཀ་སེ་གྲངས་ཀ་སེ་ཞག་ཚ་སེ། ཨོ་ཞག་ཚ་ལྡང་ན་ལྡང་སྒྲ་ཀ་ལྡང་ན་ལྡང་无所谓谁会爱上你无所谓མ་ལ། ད་ཡིག་ཆ་ག་རྫོགས་ག་ལ་ཤི་མ་ཡ། ཞག་ཚ། ཨ་རོ་ཞིག་ཁ་ཡིན་ཚོགས་གི་སེ་ད་དངོས་གནས་དྲང་གནས་འོ་ཚ་དེ་ཁྲི་ཕོ་དུ་མོ། ད་གུས་པ་ཕི་དང་མ་དེ་སོང་སྐད་ཆ་བཤད་ཐག་ཆོད་གི་ལ་ར་ཙོ་པི་ཁྲོ་གི། ད་འདི་རྒྱ་བའི་གོ་གོ་ཅི་འདི་རྒྱ་བའི་གོ་ཅི་ཛོ་ལེ་དངོས་གནས་དྲང་གནས། དེ་ཁྱོད་འདི་འཇོག་པ་ང་གཞན་དང་འགྲོ་གི་ད། ཨོ་ཡ་ཨོ་ཡ་ཅི་ཅི་ཡ་ང་ཆོག་ཕ་ཉོ། མ་ཛི་འདི་ཕི་ཇོ་ད་སུ་ཕི་ཐག་ཆོད་དེ། ད་གདོང་འཇོག་ལེ་དགའ་ས་མེད་ཀོ་གདོང་མ་ཐལ་ལེ་གདོང་ས་མི་ཟོ་རོ། ཡོང་མི་ཆ་ཆུ་ཨ་ཙེ་གླིང་རོ་བི་ཀོ་ཞོག་ཚེ་རོ་ཨ། ད་ཞོག་ཚེ་གླིང་མ་ལ་བཅོས་མ་ལ་ལན་ཚ་དེ་དེ་འདྲའི་སྐོར། བོད་ཉི་མ་ལ་ཚོ། ད་ཆོག་གི་ས་ཤི་ཡ་མོ་རྒྱག་གི་རོ་དངོས་གནས་དྲང་གནས་ས་ཤི་ཡ་མོ་རྒྱུ་ཅིག་དེ་ཙེ་གཉིས་དུ། གཉིས་ནི་རེད་ལེ། ད་ས་ཤི་ཡ་མོ་དེ་སོང་ཡིན་གཙོ་ཕི་འཕྲོ་དུ་མ་རྒྱག་རུང་རྒྱག་རུང་རྒྱག་དེ་རེད་ཡོང་ལན་ཡ་ཁོར་ངོ་ཅེ་རུ་ཕ་དེ་འདྲ་བདུད་མོ་རྫོགས་ལོ་རེད་དེ་པ་ཡོད་མ་ཡིན། དངོས་པོ་ཁྲ་ཅིག་ཤི་མི་བཏང་ཅིག་རྗེས་མ་ངས་ཟིག་གི་དོ་དགོང་གདོང་ཚ་ལེ་དེ་ཁོ་ལ་སྐད་ཆ་འདྲ་མི་འདྲ་བཤད་ཤིག་དང་ཐད་ཀི་ཐད་ཀ་ང་ས་ལ་ཚོགས་རྒྱུ་འཁོར་ཅིག་ཡོད། ཡ་མོ་ཤ་ཚ་ཡ་མོ་ཤ་ཚ་སྐད་ཆ་མ་ཙམ་མེད། ན་དེ་མི་ཟ། བཟོ་མ་བཟོ་སྐད་འཕྲིན་ཡོད་རེད་ལ་ཞྭ་ག་གི་སྐད་ཀྱི་མ། སྐད་འཕྲིན་ཟེར་སྐད་འཕྲིན་ནང་ལ་ཆོག་གཉིས་ས་སྐད་ཆ་དེ་མི་ཀོང་ཙ་ཤེས་མི་ཆོག་གང་ཤེས་ལྟ་ཀོ་སོང་ལས་དང་དྲ་དང་། བོད་ཉི་མ་ཨ་ལོ་ཚོ་ཤ་ཉེ་ཆུ་རིགས་སེམས་བཟང་པ་རེད་དངོས་པོ་ཡག་མོ་རེད་དེ་གོ། ཕ་སེམས་ཕི་མེད་འདྲ་སུས་འདྲ་དྲ་དར་ཡ་ཟེར་ཚ་ངོ་ཇི་ཉེ་ཚ། ཅེ་ཆུ་གི་ནི་ཆུ་འཆོག་ལེ་ཟེར། དེ་ཤེས་པོ་མ་འདྲ་རེད་དེ་ཆུ་རུ་ཆུ་ན་ན་ཚ་ཚ་ཆུ་འཆག་ལོ། ཨོ་བོད་ཉི་མ་ཨ་ལོ་ཚོར་ངོ་ག་རེ་མི་མཐུན་ནི་ཉི་མ་ཨ་ལོ། ད་ངས་ཟེར་འགྲོ་རེད་ད་དངོས་པོ་ཁྲ་ཅིག་ད་སྒྲོན་དཀར་དུ་བཙལ། ལྷ་ཤིས་དུ་གཉིས། ཞའོ་ཚི་དུ་གསུམ། ཁྲིམས་ཚོགས་དུ་བཞི་ད་དེ་བཞི་འོ་མོ་རེད་ད་དེ་བཞི་མཁས་ཨ་ལོང་ཧོ། སྐད་ཆ་ཆོག་གི། དེ་བཞི་ཀོ་ལན་ཆོག་ཞིག་ཁྲིམས་ཕ་དེང་ཡོད་རེད་ད་ཁུར་ཅོ། ལོང་གོ་ཐུན་ས་ལ་སྤུན་གོ་ཨོ་ཐོག་ལྟ་དེ་མྱི་ཆི་འགའ་འོ་འཇོན་ད་འཇོན་ཡོང་བོད་ཉི་མ། ཨོ་དེ་ངོ་གི་ལེན་འོ་ཆོག་ངོ་གི་ལེན་འོ་ཆོག་ཐུག་ཆོག་ལ་ཆོག་ལ་ང་འགྲོ་ལེ་བོད་ཉི་མ་ལ་ཚོ། ཁོ་ཆོག་ད་སི་ཏོ་མོ། ད་མེད་ལ་དོ་དགོང་ཤེས་ཅོག་མེད་འདུག་སང་ཉིན་གཙོ་པའི་གྲོས་ཅོག་ཡིན་འདུག་མེད། ཨོ་ཡ། ད་ཡོད་མ་འགྲོ། ཨའི་ཕུ་འདི་མ་ཕུ་འདི་ལ་རྒྱུ་ནི་རྒྱུ་ན་ཆི་ལས་ཅིག་གི་དགེ་ཅང་ཅང་འདི་ཁོ་སོ་ངའི་བོད་ཉི་མ་ཨ་ལོ་ཚང་། དགེ་ཅང་ཅང་འདི་ཁོ་སོ་དགེ་ཅང་ཅང་འདི་ཁོ་སོ། ངའི་གཙོ་ཕི་གྲོས་ཆོག་རེ་ལས་མ་ཚོ་ནང་མོ་ཚང་མ་ཡག་ལས་དེ་སྔ་སོ་ནི་ངའི་ཤེས་ཅོག་ཤེས་དེ་ཤེས་ཡོད་མ། བོད་ཉི་མ་ཨ་ལོ་ཚང་། ད་གཙོ་ཕི་མ་འཁྲུག་རུང་འཁྲུག་རེད་ཤེས་མི་ནང་པ་ཕོངས་ཚར་རེད་ལ། ཁྲིམས་ཕ་ངའི་གངས་ཕྲུག་དཔལ་ལྡན་གི་མི་ཚེ་ལ་བོད་ཉི་མ་ལོ་ཚོ་གངས་ཕྲུག་དཔལ་ལྡན་གི་ཁྲིམས་ཕ་རྩིས་མ་དུས་རྩིས་མ་ཐིག་རྫོགས་གི་ཟིག་བྱས་མ་མྱོང་། དེ་སྔ་བྱས་མ་མྱོང་ན་ད་རུང་བྱས་མ་རེད། དེ་དགོང་ང་གངས་ཕྲུག་དཔལ་ལྡན་ལ་རྒྱ་ཤོག་བཟོ་མི་མི་2000་3000ཡོད་དུས་ལ་རེད། མི་2000་3000ནང་ནས་མི་རེ་རེ་ཚ་དགའ་སུ་ཡོད་ལེ་མ་རེད། ཐ་ཤི་ཡོད་ལེ་མ་རེད། ཨོ་ཡ་རེད་ལེ། བོད་ཉི་མ་ལོ་ཚོ་ཐ་ཤི་ཡོད་ལེ་མ་རེད། ད་ཕྱི་འགྲོ་ཡ་ཚོ་ལ་ཁོ་དེ་ས་ཤི་བས་ས་ཡ་ཁོ་བྲིས་དགོས་ཡ་ཁོ་ས་ཤི་རྒྱག་དགོས་ཡ་ཆོག་གི། ས་ཤི་ནས་རྒྱག་མ་དེ་གཙོ་པའི་འཕྲོ་ཚ་ས་ཤི་དེའི་ཆེད་ཅི་རྒྱག་འོང་རྒྱུ་དེ། རྩེ་མ་གཏོང་ནི་ཆི་ཚིག་ག་དངོས་གནས་དྲང་གནས་བདེན་པ་ཞུ་ངའི་བུ་གཉིས་པ་ལ་ཁོ་ནས་རྩེ་ཁོ་ཁ་རི་ཁ་ཐོག་སྐད་ཆ་སང་ཆ་སྐད་ཆ་ཞུ་ང་གི་མ་གཏོང་ནི་ཆི་ཚིག་ག། གནས་ཀྱི་མི་དགའ། སུ་ཁྲིད་མ་སོང་ན། གནས་ཀྱི་མི་དགའ། ཁྱོད་རི་ས་ཁྲི་དགའ། ད་དགའ་དེ་རྒྱ་མ་ནོ་ཚོ་ཡག་མོ་ཤུགས་ཟིག་གོ་ཡག་མོ་ཤུགས་ཟིག་འཇར་པན་གི་རྒྱ་མཚོ་ཚོ་ཡོད་ཁོང་ཅིན་ཆི་མི་བོང་གི་རེད་གོ། ཡ་ཡ་ང་འགྲོ་བའི་ཆོག་ང་འགྲོ་བའི་ཆོག་ཞོགས་ཚེ་དུ་ཞོགས་ཚེ་དུ་ཚོང་ཚོང་གཉིས་ཕར་ཡང་ཆི་ཟིག་དགའ། ཞོགས་ཚེ་དུ་ཚོང་ཚོང་གཉིས་ཕར་ཡང་། དེ་བུ་ཚེ་དགའ། ཡ་དངོས་གནས་དྲང་གནས་ཡ། ཞོགས་ཚེ་དུ་ཚོང་ཚོང་གཉིས་ཕར་བཞག་ཡོད་ཁོ་ད་ད་རེས་ཁོ་ཆེ། ངས་ཟིག་གི་ཞོགས་ཚེ་ནི་ཞོགས་ཚེ་རེད་ཡ། ཚོང་ཚོང་ནི་ཚོང་ཚོང་རེད། སྙིང་གི་ད་རྩྭ་མ་ལྡང་ནི་རང་དང་རེད། རྩྭ་ག་རེ་ཕར་བཞག་ཆ་རེད། ཤེས་མི་ཐང་ཆེ། མི་ཚེ་ག་གདོང་གང་ལས་མ་ཤེས། ཤ་པོ་ངོ་པི་ཙི། བཀའ་དྲིན་ཆེ། ཨོ་ཡ་བཀའ་དྲིན་ཆེ། དངོས་པོ་ཁྲ་ཅིག་བཞག་ཤོག་རེད་ཤེས་མི་རྣམ་པ་ད་རེད། ད་ཚོ་ཤེས་པ་པོ་ཅིག་ཚོང་ཚོང་རོལ་ཕར་ཞོགས་ཚེ་ཞོག་གོ། ཨོ་ཡ་ད། ཚོང་ཚོང་རོལ་ལ་ཞོགས་ཚེ་ཕར་ཞོག་ཡ། ད་ཚོང་ཚོང་རྩྭ་གདོང་ཤོག་ཤེས་མི་ཐང་ཆེ་གི་གདོང་ཤོག་ཚོང་ཚོང་རོལ་ལ་ཞོགས་ཚེ་ཞོག་ཁར་ཕོ། ད་ཁྱེད་སྤྲུལ་ཁ་རོག་ངས་ཟེར། ཤ་གོ་དགའ་ས་བཟོས་ཏེ་སེམས་ས་ལས་རྡོ་ཚང་མ་ཡོང་གི་ས་ས་ནག་མོ་དེ་ཁ་རོག་རེ་ཡོང་ནས་གྲོང་ནས་རེད། ཚོང་ཚོང་གི་ཞོགས་ཚེ་གཉིས་ལ་ཅི་བཤད་ཡོང་གི་མེད། དེ་མིན་སུ་གདོང་ན་ན། ང་གི་སྲིང་མོ་བྲིས་ཡིན་ཚོ་བཤད་གི་ལས་སོང་ནས། རེད་རེད་རེད། རེད་ཟེར་ལེ། ད་ཚོ་ན་རྒྱ་སི་དགེ་འཛོམས་འཛོམས་འདྲ་བྱས་ཏེ་དངོས་གནས་དྲང་གནས་བྱེད་ཀྱི་ཨོ། ད་བཤད་འགྲོ་ཨ། ཨོ་ད་རྩྭ་གདོང་ཤེས་མི་ཐང་ཆེ། ད་རྩྭ་གདོང་། ད་སུ་གདོང་ཡིན་ད་ཅི་ཅི་པ་ཡིན་ཨ་རྒྱ་བོད་ཉི་མ་ལ་ཚོ་ཅི་པ་ཡིན། ངས་ཅི་ཟེར་ན་མི་རེད་འདི་ཚེ། བོད་ཉི་མ་ལ་ཚོ་ནི། ད་ས་ཤི་ཡ་མོ་རྒྱ་གོ་དེ་ལ། དགའ་སྟོན་མ་ཙམ་ཡ་རྒྱ་ཁྱོད་རང་གི་རྫོ་ལེ་ཡག་ཚི་འཇལ་ཚི་སྒྲོས་ཚི་བཤད་འོ། དེ་ཁྲིམས་ཁང་བཙོག་གི་ནི་ང་མ་ཡི་ཕ་ཟུ་པ་བོད་ཉི་མ། ད་སྒྲོན་དཀར་མང་ཆེ་ཞིག་ད་སྒྲོན་དཀར་མང་ཆེ་ཞིག་ད། ཨོ་རེད་མ་ལོ་རེད་རེད། སྒྲོན་དཀར་ཁྲི་ཚོ་གཉིས་མང་ཆེ་ཞིག་ད་སྒྲོན་དཀར་ཁྲི་ཚོ་གཉིས་ད་ཁོང་གཉིས་ཚེ་ང་ཨ་ལི་ཡོང་། ད་དེ་མ་རྫོགས་དེ་ཁོ་ལན་ཅང་མེད་འདི་ཕ་ཟུ་པ། དེ་ཁྱོད་དོ་དགོང་པའི་ཐག་གཅོད་གི་ནི་ངས་སང་ཉིན་བཤད་འོང་ཟི། རེད་ལེ། ད་ང་ཁྱོད་ལ་རྫོགས་ཉིན་མེད་དེ་མི་ཁྱོད་ལ་གསུམ་པ་ཆི་རྫོགས་ཤིག་ད་ད་དེ་བས་བས་ཨེ་འགུ། དཔེར་ན་ཞོགས་ཚེ་དུ་ངས་ཟི་ཚོང་ཚོང་གཉིས་རེད། ད་ད་ཁྱོད་གི་སེམས་ནང་གི་མེ་ཏོག་རེད། ཕ་ཡའོ་ང་དེ་ཉིན་ཤི་ངོ་མ་བས་ནི་ང་གི་ཁྱོད་རྩྭ་མི་སི་ཕ་བཞག་གི་མེད་ཆ་རེད་ལེ། དེ་ཁྱོད་གི་གདོང་ད་དེ་ནང་ནས་ཁུར་ད་ཁྲིན་ཚོ་ནི་ང་སྲིང་མོ་གི་འདས་མི་ཚེ་མེད་དུ་སོང་ཡི་ཁྲོ་བོ་དེ་དེ་དེ་རེད། ད་ཉ་བའི་ཉོ་བཤད་གི་མི་འདུག་དེ་ནི། ཉ་བའི་ཉོ་བའི་འཛིན་ན་གང་ངས་ནི་ཁྱེད་ཚོ་གི་ད་དངུལ་སུ་འཛང་བའི་ས་ཤི་དེ་མ་བས་ནི་དཀའ་མོ་མ་རེད་དོ་ལེ། དེ་དོན་དག་ཆུང་ཆུང་ཆེ་མ་ལེ། ད་དེ་ཉི་མ་དེ་རིང་ནི་ཕ་མཆོག་བཟང་དུ་ཆོག་གི་ཁོ་དངོས་པོ་ཁྲ་ཅིག་གི་སྐད་འཕྲིན་ནང་ཡིན་ན་འདྲ། སྒེར་ཐོག་ལ་ཡིན་ན་འདྲ། མདའ་ཡོང་ནང་ཡིན་ན་འདྲ་ཁོ། སྲིང་མོ་གི་འདས་ཚེ་མི་སྲིད་དེ་སྐད་ཆ་མི་ཐེ་ལེ་མི་ཐེ། ད་དེ་ང་རུ་གི་དོན་དག་རེད། ང་རུ་གི་དོན་དག་རེད། ང་རུ་གང་རུ་དོ་དོ། མགོ་བོ་བོད་པ་གཡོ་སྒྱུ་ཟེར་བ་བོད་དོ། ད་ལྟ་མི་དང་ལྟ་མི་དང་མ་ཤེས་མ་ཡ། ལྟ་མི་དང་མ་ཤེས་མ་ཡ་གོང་དུ། ལྟ་མི་མི་ཤེས་ས་ཤེས་བཟོ་ཚོང་ཉིན་དེ་གཙོ་བོའི་ཁྲོད་བཟོ་དེ་སུ་མི་གི། དེ་ང་ཨ་ཙེ་ལུང་ཆུ་ས་ཤེས་དེ་བས་ནི་ག་ཆི་སྡུག་ཤི་ད་བཟོ་གནས་ཀ། ད་དེ་ཡ་ཁོ་ཁྲོ་ཡང་ཤ་རྒྱག་གི་ཟེར་ན་དེ་ལ་ཁྲོ་ཡང་ཤ་ཟེར་ལེ་རེད། ཆི་ཚོ་ལས་ཁྲོ་ཡང་ཤ་ཟེར་ནས་པོ་ཀི་ལ། རྨོ་མོ་རྨོ་མོ་ངོ་ནི་མེད་ངོ་ས་ཏོ། ངོ་ཚ་ཆེ་མ་ཁོ་ཀོ་སྔ་དྲོ་མི་ཡ་རང་ཆི་ཚོ་ལས་ཀོ། ཁྱོད་རྡོ་ནག་མོ་དེ་མོ་གོ་སྦ་ཞིང་ཁོ་ཚོ་དུད་འགྲོ་ཀོ་ཡ་ཡོད་མོ་རེད། དེ་ཆི་དེ་ལ་ཤ་ལས་ཧ་ལས་ཡོད་ཀྱི་ཆོག་རེད། མཛོ་རྒྱུ་མ་ཁོ་ལོ་དུ་ཤ་ཞེ་མི་ལོ་དུ་ཧོང་ཞེ་ཕ་རོ་དེ་གོ་ཁྲོག་ཆོག་སུན་སུ་ཉེ་ཆི་རེད་མི་ཚོ་ས་རྡོ་བཟོས་གོ་ཟི་མ་རེད་འོ། དེ་ཐོག་དང་པོ་ནས་འགྲན་བསྡུར་རྒྱག་དགོས་དྲན་གི་རེད་ལས་མི་དེ་ཕང་འགྲོ་ལས་བརྒྱ་ཆ་100། ང་རང་གི་ཆ་གི་ཅི་ཡོད་རེད། ང་དོ་དགོང་ཕ་ཞ་པོ་བཟོ་ཚར་དུས་ཁ་པར་རྒྱག་ང་དེ་འདྲི་རེད་དེ་གནད་འགག་རྒྱུ་མཚན་དེ་འདྲི་རེད་དེ་ངས་ཁྱོད་མི་དགའ་ལ་མ་རེད་དེ་ལས་བཀོད་པ་ཅིག་གི་དེ་འདྲི་རེད། ཡ་ཡ་ཡ་ད་ད་ད་ཞུགས་ད་ད་ཞུགས་སྐད་འཕྲིན་ནང་སྐད་འཕྲིན་ནང་ལ་ཕ་ད་ད་ཞུགས། སུ་ཤེས་གི་དེ་མ་དེ་སུ་བཟོ་གི། ག་དེ་ཤེས་མི་ཐོང་གི་ད་བརྗོད་དུ། ག་དེ་ལྷ་ཤེས་སི་འཕྲིན་ཚོགས་སི་སྒྲོན་དཀར་སི་དངོས་གནས་དྲང་གནས་སུ་ས་ཤེས་ཡ། སུ་ས་ཤེས་རྒྱུ་སུ་ས་ཤེས་རྒྱུ། འོ་འབྲུག་རྫོགས་གོ་རོ་ངེད་ཀྱིས་དུད་འགྲོ་འཇོན་དང་འཇོན་ངེད་ཀྱིས་འགྲན་བསྡུར་རྒྱག་ལ་ཨེ། རྣམ་པ་ལྔ་ཅིག་ང་ནང་དེ་ནང་ནས་ཁྱོད་གདོང་སོང་ལས་རེའུ་རྫུས་ཕ་གདོང་སོང་ལས་རྫུས་དུ་དགའ་འདྲ་རེ་ཅིག་པོ་ཕ་སོ་དེ་ཡ། རེད་རེད་རེད་རེད། མི་སུ་ཁྱོད་ང་གི་མ་ལོ་ཁྱོད་གི་བཀྲིས་ཡོང་ལས་རྫོགས་གི་མ་ལས། རྫུས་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 ཤེས་ཡོང་། ཡ་ད་ཨང་ཀི་ག་མོ་ཨང་ཀི་ག་མོ་སྒྲོན་དཀར་ཨང་ཀི་དང་པོ་རྒྱག་ཤོག་འཇོན་ད་ལྷ་རྗེ་ཨང་ཀི་གཉིས་པ་རྒྱག་ཤོག་འཕྲིན་ཚོགས་ཨང་ཀི་གསུམ་པ་རྒྱག་ཤོག་དེ་ག་མོ་ད་ན་དེ་བས་ཡོད་དངོས་གནས་དྲང་གནས་ཡོད། ཨོ། སྒྲོན་དཀར་ཨང་ཀི་དང་པོ་རྒྱག་ཤོག་སྒྲོན་དཀར་གདོང་འཛོམས་ཚང་མ་གི། འཇོན་ད་ལྷ་རྗེ་གདོང་འཛོམས་ཚང་མ་གི་གཉིས་པ་རྒྱག་ཤོག་ཨོ་ཡ། འཕྲིན་ཚོགས་གདོང་འཛོམས་ཚང་མ་གི་གསུམ་པ་རྒྱག་ཤོག་དང་པོ་ཅུང་ཅུང་རྒྱག་ཤོག་ན་ལ་བོད་ཉི་མ་ལ། ཡ་ད་སྒྲོན་དཀར་ཅིག་སྒྲོན་དཀར་སྒྲོན་དཀར་ཤུགས་སྒྲོན་དཀར་ཤུགས་སྒྲོན་དཀར་རྒྱག་རྫོགས་ཤིག་ད། ཨོ་ཡ་ཨོ་ཡ། སྒྲོན་དཀར་གི་མདའ་ཡོང་ནང་ད་ཆོག་འགྲོ་རྫོགས། ཨོ། ངས་ནི་སོང་ལོ་ཕ་དང་ཚོ་གི་ཅིག་དངོས་གནས་དྲང་གནས་ཤ་ལ་ཀ་ཕ་ཅུང་ཚོ་ཅུང་ཡིན་ཆི་ས་ཆི་གི་ཐོག་ལ་རྒྱུ་རྫས་དཔལ་འབྱོར་གི་ཐོག་ལ་ཆུ་ཅུང་རེ་ང་ཡིད་ཆེས་འོ་དེ་ནག་མོ་ལ་ཐོག་ཚ་ནི་མི་ཆོ་འཇོང་ར་ལྡོག་ཅིག་དོ་རི་ས་ས་ཆི་མི་སྲིད། ད་ཞུ། ཨོ་སྒྲོལ་དཀར་ཨ་ཡེ། ཨོ་དགའ་དགའ་སྒྲོལ་དཀར་བཀྲ་ཤིས་བདེ་ལེགས་མ་ལོ་ཚེ་རིང་གི། ད་འཇའ་གཏོང་རེ་མེད་དེ། ང་ཨ་ན་སྐད་ཆ་ཅིག་བཤད་རྒྱུ། ཁྱོད་སྤྲོ་རྩ་བ་ཉིད་ནས་མ་ལོང་ཨ་མ། སྤྲོ་རྩ་བ་ཉིད་ནས་མ་ལོང་། རྒྱུ་མཚན་ཅི་རེད་ཟེར་དུས། འཇོན་དང་འཇོན་ཡོད་ངེས་ད་ཤ་བོ་རེ་རེད་མ་རེད། ད་ང་ལ་རྒྱ་ཐོང་ར་མེད་ཁ་རུ། ང་རུ་སེམས་དགའ་ཟེར་ར་གཅིག་གི་བུད་མེད་ང་ཅི་ཚ་ཆོད་ལེ་རེད། དེ་ནང་ནས་གཅིག་ཡིན་གཅིག་མིན་གཉིས་ཁོ་ལ་སྤྲད་རོགས་ཞེས་ཁོ་གི་གདོང་གི་ཚོ་ངེད་གཉིས་འགྲན་ཟླ་རྒྱག་ང་ཕངས་སོང་ཟེར། དེ་ནས་ཁོ་གི་ཁ་ཚི་ཟེར་མ་ལ་ད་ཁོ་རུ་འཛག་གི་ཡ་ཚུགས་མ་ལ། ཁྱོད་གདོང་ལེན་ཡིན་རྫོགས་ཤིག་ད། དེ་ནས་ཁྱོད་ཀྱིས་མཐོང་ཆུང་ར་སྤྲང་མོ་བྱ་ཞིག་དྲན་དེ་ཚོ་ཁྱོད་རྩ་བ་ཉིད་ནས་དྲན་མི་ཉན། ཅ་ལག་སྤྲད་ཟིན་ངི་མ་རེད། མི་འདི་ཁུར་ཚོད་དུ་མི་འདི་ཁུར་མི་འདི་ཁུར་གྱི་མི་འདི་ཁུར་སེམས་མ་ན། ད་འདྲ་དྲན་མ་འགྲོ་རོགས་ཞེས་མ་ལོ། དེ་ནས་ངས་ལོ་དུས་ཤ་ཞེས་མི་ལོ་དང་ཧོང་ཞེས་ཁྱོད་དེ་འདྲ་རྩ་བ་ཉིད་ནས་དྲན་མ་འགྲོ་ཁ་དྲོ་མ་ལོ། དེ་ནས་ཉི་མ་དེ་རིང་ནས་འགོ་ཚུགས་ང་གཉིས་མི་སེམས་ཀྱི་གྲ་མ་ཚུད་གནས་ཀྱི་མེད། ཨོ། དེ་སྔ་ཉི་མའི་ཕན་ཆོད་དགའ་དེ་སྐྱིད་དེ་སྤྲོ་དེ། མགོ་ཀ་ཀ་ཡིན་རྔ་མ་ཀ་ཀ་ཡིན་རྗེས་མ་ག་ནས་ཐོན་ནས་ཁྱོད་ང་སྙིང་པོ་གོང་འཁྲུལ་པ་དེ་འཛུགས་ངས་ཁྱོད་སྲིང་མོ་སྒྲོལ་དཀར་རྫོགས་དེ་མི་ཚེ་གནས་ཀྱི་མི་ཡག་མེད་ཚེ་རིང་། དེ་གཞི་མ་ཅི་རོགས་ཨོ། ཕན་པ་མེད་ལས་གནོད་པ་ཅི་ཡོད་ལས་མ་རེད་ང་གཉིས། དགའ་བཞིན་ཡག་བཞིན་ཡིན་ཚེ་རིང་བཀྲ་ཤིས་བདེ་ལེགས། ཨོ་ཡག་པོ་ཤེས་ཐི་ཡག་པོ་ཤེས་ཐི་དགའ་སུ་དངོས་གནས་དྲང་ནས་ཨུ་མོ་ཨུ་ཤི་མི་ནམ་ད་དེ་མི་ཆེ་ཚོ་ཆེ་བོ་མ་ཧེ་དེ་ཨ་ཧོ་ཆོག་གི་སོང་ནི་ད་དུང་ད་ཡོང་ནོ་ལ་ཙོ་ཕི་དེ་ངོ་། ངས་ནི་ཆེ་གོ་ཤེས་ཀྱི་ཆེ་དྲོ་མ་ཧེ། ཤེས་ཀྱི་ཆེ་དྲོ་མ་ཧེ། ད་ཆོག་ཨ་ལོ་ཐི་ལོ་ངས་ནི་ང་ལ་ཞོག་ཚེ་དེ་ལ་བག་གི་མ་ལོ། ད་ཙི་ཐི་ད་དྲ་ད་རྒྱལ་དགོས་སང་གི། མི་ད་མི་ད་རྒྱལ་གི་མ་དྲག་དེ་དངོས་གནས་དྲང་ནས་རེ་རེ་ཁོ་ཙེ་རི། ན་མི་ཟ། ད་མ་ཕོག་གོང་ནས་དགའ་ཕོག་ད་ན་ཅི་བཟོ་མ་ཤེས་གོང་ནས་དྲ་ད་གཉིས་སེམས་ཀྱི་ཕན་ཕོག་ཞིག་ང་ཤ་ཚ་འོང་ས་མི་འགི་ལེ། ངའི་ཁྲ་སྟེང་ནས་བཟོ་སི་མ་ང་ངི་ཁོག་ནས་བཟོ་སི་མེད། ངའི་གཟའ་འཛིན་ནས་དགོས་སི་མེད། ང་ཅི་བཟོ་རྒྱལ་གི་ཁོ་ཤ་ཚ་འོང་ས་མི་འགི་ནི། དེ་འདི་ཙ་ཅར་མ་དེ་འདི་ཙ། ད་ཁྱེད་ཁྲིམས་ཧ་ཚང་སྔུར་འཛུགས་ཤོག་ད་ངས་ནི་ཕྱི་ནུ་བའི་ད་རང་སོང་ནི་སོང་། འཛམ་གླིང་སུ་སོང་ནི་མོ་འགྲན་ཟླ་ཆེ་ཡ་བཙལ་ཡོད་རེད། ད་ངས་ནི་ཆ་ངན་ཆུང་ང་འདྲ་བཙལ་བྱས་ནི་དགའ་ལེ་མ་ལེ། ཆ་ངན་ཆུང་ང་མི་ཚེ་ཆེན་པོ་རྗེས་རྫོགས་སུ་མེད་དེ་དེ། ཡ་ཡ་ཡ་ད་ཆ་སེ་ན་ཁོ་སྐྱིད་པོ་ང་ལ་བཙོང་ལ་གཏོང་ཡ་ཁྱི་དེ་དངོས་གནས་དྲང་གནས་ཁོ་དེ་ང་གི་ཆུ་ལ་ཁྱི་གོ་ག་ཡག་མོ་དེ་བྲིས་འུ། ཚོང་ཚོགས་རོགས་ལ་ཕ་ཞོག་ཚེ་བཞག་རོགས་བས་ངོ་མ་བས་ན་ན་ངས་ཞོག་ཚེ་ཅུ་ཅུ་རྒྱག་ཤི་དའོ། ད་དེ་ཡག་ད་དེ་ཡག་ད་ཞོག་ཚེ་ཁྱོད་ཁ་ཡི་འོང་མ་ར་དེ་ཁྱོད་ཉ་ཉང་ཆུང་དེ་ཁ། ཁ་ཡ་འོང་། ཁ་ཡ་མ་ཡོད་ཅི་ད་མེད། རྒྱ་ལ་ཀ་ས་ཁྱོད་ཞོག་ཚེ་ཅི་ཁྲ་དེ་ཁྱོད་ད་ང་མ་བདུན་ང་གི་རྒྱལ་ཞོག་ཚ་ལེ་རེད་ང་རེ་ཡིན་ནོ་མ་གྱོང་རྒྱལ་དེ་ཁྱོད་རེད་ལེ། ཨོ་ཡ་དེ་ང་སེམས་དེ། མ་ཅོག་དེ་རེད་ནི། ཨོ་ཡ་དེ་ང་སེམས་དེ། ཞོག་ཚེ་ཅི་ཁ་ཁ་ཤི་དེ་ཁོ་རེད། ད་ཕ་གི་བ་པ་བ་ངས་མ་སྐད་ཚིག་བུ་ཚོ་སྐྱེས་ཡོད་ལེ་དེ་རེ་རེ་ཆོག་བ་ཡང་། དེ་རེད་དེ་རེད་དངོས་གནས་དྲང་གནས་རེད། ང་གི་སྤྱི་དང་རྒྱ་སྐད་ཆེ་ཕོག་མ་ལེ། ཨོ་ཁྱོད་རྒྱ་སྐད་མ་ཕོག་རྒྱ་ཡིག་ཅི་མི་ཤེས་མི་ཉམ་ཆུང་རེད་ཚར་གི་ཞོག་ཚ་གི་དབང་དུ་ཐང་ཆེ་ཡ་ཏྲི་མ་ཏྲི་ཅི་བཟོ་ཁོ། འདི་སུ་ཐི་མི་ཚེ་ལ་དུ་ན་མོ་དེ་འདྲ་མེད་ཁོ་འཛུལ་གི་རེད་བཟོ། ཨ་རོ་ཤི། མི་ཉི་མ་ལོ་ཚོ་བཟོ་རེད། ད་ཅི་བསྡད་གི་འདུག་ཟེར་ནས་བོད་ཉི་མ་ལོ་ཚོ་གར་ག། ཨ་རོ་ཨ་རོ་དངོས་གནས་དྲང་ནས། ཡིན་གྱི་མ་ཡིན་གྱི་མ་ཡིན་གྱི་མ་ཁོ་ན་སྐད་ཆ་ཚོང་ཐིང་ཚ་དེ་ཚོ་བཤད་ཤི་དའོ་ཁོ། སྒྲོན་དཀར་ས་སྐད་ཆ་བཤད་ཡ་ལ་དེ་ཚོ་སུན་ཐིང་བའི་དེ་ཚོ་བཤད་ཤི་དའོ། བོད་ཉི་མ་ལོ་ཚོ་ཤ་ཚ་དུ་ཤ་ཚ་དུ་ཤ། ཉི་མ་ལོ་ཚོ། ལེང་ཉི་མ་ལོ་ཚོ། དྲན་གྱི་བདུད་མོ་གྲོགས་མོ་དྲན་གྱི་བདུད་མོ་གྲོགས་མོ། སྒྲོལ་དཀར་ཅི་གྲོགས་རེད་ཁོ་རེད། སྒྲོལ་དཀར་བླ་མ་མེད། བོད་ཉི་མ་ལོ་ཚོ། ཡ་ད་ཅི་འདྲ་བྱེད་མི་མཐུན་ནི། ངུ་པོ་ཁྲ་གི་ག་ཚད་གཏོང་ཚོ་གཏོང་དུ་སྐད་ཆ་བཤད་ས་དེ་ཚོ་གཏོང་དུ། ད་མི་མཐུན་ནི་ཅི་འདྲ་བྱེད་ཟེ། སྒྲོན་དཀར་ས་བཤད་ས་དེ་ཚོ་ཐོང་ཟེ་ངུ་མ། ཡ་བཤད་ས་མི་འགའ་ན་ཁྱོད་ཅི་བྱེད་བཤད་ས་འགའ་ན་ངས་ཅི་བྱེད་ཡ། དེ་ཡ་ལེ་བཤད་ས་ལ་འུ་ནི་ཡ་ལེ། བཤད་ས་འགའ་ན། ཡ་སྐྱིད་པོ་ད་ཁྱོད་ད་རུང་དགོས་ས་ད་མགྲོན་ཁང་བཞག་འོང་མགྲོན་ཁང་བཞག་འོང་། མི་དགོས་མི་དགོས་མི་དགོས་མི་དགོས། ཤེས་པ་ཕོ་ཤེས་ཚང་རལ་གྲི་སྔོན་མོའི་ཧུན་ཚང་བོད་ཉི་མ་ཨ་ལོ་ཚང་། ཕ་བཟང་བུ། དང་ཕ་བཟང་བུ། འཛམ་བུ་གླིང་སྒྲོལ་དཀར་རེད་ཁོ་ར་ར། ངའི་ནང་རྒྱུད་ཉི་མ་ཨ་ལོ་མི་ཚུ་མི་ཟེར། ཨ་ར་སྒྲོལ་དཀར་གྲོགས་པོ་ཞིག་བདེན་དགོས། སྔོ་དེ་རིང་ཉིན་ཤེས་ཟེར་ར། ཅི་ཤེས་སྡོད་རྒྱུ་ད། ཡ། ད་རེད་དོ་རེད། ད་མགྲོན་ཁང་ས་བཙལ་དོ་རེད་བཙལ་དོ་རེད། ཤི་མི་རྣམ་པ། ནང་ད་མ་རྩ་འོ་མ་བཙལ་དོ་རེད་མགྲོན་ཁང་ས་ལ། ཡ་ད་ཕྱི་འགྲོ་ཨེ། ད་ཁྱོད་ཕང་ཐེ་ན། ཁྱོད་སང་ཉིན་ཚོགས་པའི་ཁྲོད་ཀྱི་ཅིག་བཟོ་དགོས། ཡ་ཁྱི་ཕྲུ་གུ། བོད་ཉི་མ་ཨ་ལོ་ཚོ་ཁྲོ་དགོས་རེད་ལེ། ཡ་ཡ་ཡ། ཁྱོད་ས་ཤེས་ཀྱི་མ་བྱས་ན་ང་སེམས་མ་རྩ་བདེ་མ་དེ། ང་ས་ཤེས་ཆི་རྒྱག་དགོས། ཁྱོད་ས་ཤེས་དེ་ཆི་འདྲ་རྒྱག་དགོས་ཟེར་ན་རེད་ལེ། ང་ཁོ་རུ་བདུད་པའི་ཏོ་འདྲ་ཅི་ཡིན་ན་རེད་ལེ། ཡ། བོད་ཉི་མ་ལ་ཚོ་ནི་མི་ཤེས་ཡིན། ཡ་ཡ་ཡ། འཇིག་རྟེན་འདི་ན་ལ་རྒྱལ་ཁམས་ཕོ་ཤེས་མོ་ཤེས་ཚོ་ལ་རེད། ལུང་པ་རྩ་ཤེས་ཆེ་ཤེས་ཚོ་ལ་རེད། སྤྱིར་བཏང་ང་གངས་ཕྲུག་དཔལ་ལྡན་གི་མྱིང་ལ་ཚོང་ཁ་ཅིག་རྒྱལ་དུ་དགོས་ལེ་མ་རེད་དེ། བུད་མེད་ཅི་འདོད་རེད། ཡིན་ན་ཡང་ཁོ་རུ་བདུད་པའི་ཏོ་འདྲ་ཅིག་ཅི་ཡིན་ན་གངས་ཕྲུག་དཔལ་ལྡན་གི་ཁྲི་དབང་ཟི་ལོ་དུ་ན་བློ་འཇགས་བཟོས་མ་བསྡད་ན་བློ་མ་རྩ་མི་བདེ་དུ་སེམས་ཁ་འདྲ་རེད་ད། རྒྱུ་མཚན་དེ་ལ་བརྟེན་ནས་གངས་ཕྲུག་དཔལ་ལྡན་རྣམ་པ་ལྔ་གི་ནང་ནས་ངས་སྒྲོལ་དཀར་དེ་འདྲ་ཞིག་མདོ་དགོང་འཐེན་དགོས་ཀྱི་རེད། དེ་ནས་མ་འོངས་པ་ཡིན་ན་གོ་སྒྲོལ་དཀར་ཁྱོད་རང་གི་དེ་ལྟ་དུས་སེམས་ཁ་འདྲ། ཨོ་ག་བ་གི་ལ་ལ་འཐེན་རོགས་པོ་གི་ཐུག་ལ་འཐེན་སེམས་ཁ་འདྲ་བྱེད་མ་འདོད་ངེད་གཉིས། ཨོ་བློ་ཐུབ་ནི་སྦི་བ་རི་མགོ་ལ་རྩེ་སེམས་ཁ་འདྲ། གཅིག་སེམས་གཅིག་ལ་སྐྱིད་ལ་སེམས་བྱ་ལོ་ཆུ་ལ་སྦོང་རིས་བཟོ་རུག་བྱེད། དེ་ང་གི་རེ་བ་ཡིན་སེམས་འདྲ། ཁྱོད་རང་གི་གོ་ས་ཤེས་ཀྱི་ཕ་བཤད་ན། དེ་མི་རུ་གི་མི་ཅི་རེད། ད་ཁག་ཡོད་མ་ཟི་ལེ་སེམས་འདྲ་མཐོང་འགྲོ་རྒྱུ་རེད་ལེ། རེད་རེད། ད་ང་ཕངས་སོང་ན་འདུག་བཟོ་དགོས་ཤིག་ད་ལེ། ང་ཕངས་སོང་ན་དཔེ་ནི་ཁྱོད་གི་ད་ལྟ་སྔོན་གི་བརྙན་ཐུང་དེ་ལ་ལན་གསུམ་འདྲ་ལེ་ང་གི་མདའ་ཡོང་ནང་ལ། ཨོ་ད་ཁྱོད་ས་ཤེས་བཟོ་གི་ལེ་ད་ང་ཨོ་ས་ཤེས་རེད། རྒྱབ་སྐྱོར། ཨོ་རེད་དཔེ་ན། གངས་ཕྲུག་དཔལ་ལྡན་ངེད་གཉིས་ད་འགྲོ་བའི་འགྲན་བསྡུར་རྒྱུ་ལ་ཡིན་གང་ལྟར་འདི་ཁྱོད་བཟོ་གི་ད་འོ། ད་ང་ཁོ། ཨོ་འཛམ་གླིང་ཕོ་སི་མོ་སི་རེད་དེ་ཡིན་ན་ཡང་གངས་ཕྲུག་གི་ཁྲིད་འོང་ལུགས་ནི་དེ་ན་ལ་ཤེས་འདྲ་ཡི་ཆ་འདོག་ཡི་སུམ་འདྲ་ཡི། དེ་ནི་དེ་ནང་མཛོད་གི་ཕ་ཚོ་མ་སྒྲོན་དཀར་ལ་ད་འགྲོ་ཚེ་རེ་བ་རྒྱ་ལན་གསུམ་འདྲ་བཟོ་དགོས་ཤིག་ད་ལེ། བཟོ་དགོས་བཟོ་དགོས། ཨ་མི་ད། དེ་ཁོ་རྒྱ་ལ་ག་སི་མི་རུ་གི་ཁྱོད་ལ་ཡ་མ་བྱིན་ན་དེ་ཅི་བཟོ། དེ་ངོ་ཚ་མོ་འདྲ་སི་ད་ལེ། རྣམ་པ་ཚོ་ཞིག་ཅི་བཟོ། དངོས་གནས་དྲང་གནས་ཁ་དེ་ཕྱི་ནང་འདྲ་རེ་ཞིག་ཟླ་བ་ཞིག་གོ་དེ་ལས་དཀའ་མོ་འདྲ་ཟླ་བ་སམ་ད་ནི། དེ་ཁ་གི་ཅེ་ལེ་མ་རེད་བ་ཡང་། ཡ། ད་དེ་ཁོ་རེ་མོལ་མུ་མཐུད་ད་ཡི་ད་མོ་ཨ་ཙེ་ཕྲུ་གུ་ཡག་གོ། ད་མོ་མ་ཁྲ་མི་ཚོ་བོད་ཉི་མ་ལོ་ཚོ་ངའོ་ཤོག་ཤོག་རེད། ད་ཁྱོད་མི་ཁ་ཉན་དུ་རེད་དུ། དེ་འཇའ་བཀྲ་ཤིས་པའི་སེམས་ཁམས་ཡིག་ཚར་ཏིང་ངེ་འབའ་གུར་འབུམ་ལྔ་བདུན་མ་དེ། ད་རེད་ལེ་རེད་ལེ། ཁྱེད་མི་འདུག་ཁྱེད་མི་འདུག་སྒྲོན་དཀར་ངེད་གཉིས་ཕར་ཚུར་ལ་རྒྱ་ལ་ག་དུ་སྲིད་པ་གྲུ་མ་འདྲེན་ན་ཁྱོད་ལ་རྫོགས་རྒྱུ་སོགས་སུ་མེད་ཨེར་འཛུགས་སའི་རྫོགས་རྒྱུ་ཆེ་མེད། དེ་ང་ལ་ཉེས་པ་ཅི་ཡོད་ལ་མ་ད་ཤི་ཡོད། ཨོ་ཡ། ངེད་གཉིས་ཆ་རྒྱ་ལ་ག་དུ་སྲིད་པ་ངེད་གཉིས་གྲུ་མ་འདྲེན་ན་ཁྱོད་ཁི་ནི་མདོ་དོན་མདོ་ཉི་མ་དོ་དགོང་ནི་ཕན་ཆུ་ལ་སྲིན་མོ་སྐད་ཆ་དེ་མི་ད་མདའ་ཡོང་ནོ་ཤི་ཡོད་དེ་ལས་མི་ཐེ་སྒྲོན་དཀར་གི་མདའ་ཡོང་ནོ། དེ་ཁྱོད་དོན་དག་ཅི་མིན་དེ་ངས་སྲིན་མོ་བཟོ་དགོས་ཀྱི་རེད། ཁོ་དེ་ལུགས་དུ་ལུགས་ངོ་ལ་མིན་ན་ཆོག་ལ་མི་རེད་བི་གུ་ཅོ། ཁྱོད་ངོ་མ་བཤད་དེ་དོན་དག་གཉིས་བསམ་པ་ནག་པོ་བཀྲམ་ཡོད་ཟེར། དེ་ཉི་མ་ལོ། ད་བསམ་པ་ནག་གི་སྐད་ཆ་ཆི་མེད་ཟེར་ལེ། གོང་ལྟར་ནི་ཆོག་ལ་རྣམ་པ་ལྔ་ཅིག་ང་ནང་དུ་རེད་ཅེས་པོ་དེ། ང་འོ་ལ་མེད་ཆ་འདྲ་འདྲ་དངོས་གནས་དྲང་ནས་ཨ་ད་ཆ་འདྲ་འདྲ་ཨ་ཁུ་ཆུ་རྒྱག་ང་འོ་ལ་ན་ཕོ་བདུད་མོ་དེ་ཡིན། ང་འོ་ལ་མེད་ཟེར་གཉིས་ལ་མེད་ཟེར་བཟོ་གི་རྫུན་མ། བོད་ཉི་མ་ལོ་ཚོ་ཁྱོད་འཇའ་ཤེས་རེ་པི་ཚེ་ས་མི་གི། ད་མུ་མཐུད་ཤེས་མི་དགོས་ཟེར་ལེ། ད་ཁྱོད་ཞོ་ཚེ་ཕ་བཞག་འོ་ཁོ་ཨ་རོ་རེད་དེ། ཡ་དེ་ཡོང་མི་སྒྲོན་དཀར་ཕ་བཞག་ངི་ཆི་ཟིག་དགའ། མི་དགོས་མི་དགོས་ཅི་མི་དགའ་ཅི་གོ་མི་དགའ། ནག་ཙེ་ཙེ་ར་དེ་ཅི་གོ་མི་དགའ། དེ་དུ་ཡོད་ཟོ་ར་དེ་མ་དགའ་ནི་ད་ངེད་གཉིས་འགྲན་བསྡུར་དེ་རྩེ་ཚ་ལེ་རྒྱུ་རེ་འཁྲུག་ནི་ཅི་གཏོང་གི། ད་ཁྱོད་ཚོ་པའི་དེ་འཁྲུག་ཟིན་ད་ང་ཕང་ནི་ཅི་བྱེད་གི་དེ། ཁྱོད་ཕང་ནི་ཨོ། ཡ་ཁྱོད་ཕང་ནི་ཡོང་ངི་ཙེ་ཁྲིད་འགྲོ་ཅེ། ཡོང་ངི་ཙེ་ཁྲིད་འགྲོ་ཅེ། ཡ། དེ་དེ་རེད་ཆོག་ཡ། ཞོ་ཚེ་དེ་དེ་གཉིས་ཕ་བཞག་ཞོ་ཚེ་དེ་ཚོང་ཚོང་གཉིས་ཕ་བཞག་ཨོ་རེད་ད་ཁྱོད་ཕང་ནི་ཡོང་ཁྱེད་ཀྱི་ཁྲིད་ནི་ངས་གཙོ་ཕའི་མྱང་ལ་འཁྲུག་འོ་བུ་མོ་གཉིས་དུ་འགྲོ་རེ་ཤོག་ཚ་དེ། བུ་མོ་གཉིས་དེ་འདྲའི་རེད་ཙོ་ས་ཤེས་མཉམ་པའི་བཟོ། དེ་རེ་རེ་རེ་འཁྲུག་མ་འཁྲུག་ཅི་མི་གི་ལེ་ཡ། རེད་རེད་རེད། ད་ངེད་གཉིས་རྒྱལ་ཚ་ལེ་གི་རྒྱུ་རེ་འཁྲུག་ནི་རེད་ལེ་ཁོ། ང་ལ་ཁྱོད་ཀྱི་བཀྲིས་ཚ་ལེ་གི་རྒྱན་ལ། ད་ང་ལ་རེད་དེ་མི་རེད་དེ་གི་སྐད་ཆ་མ་ཚ་ཤེས་མི་དགོས། ང་ལ་ཆི་འགྲོ་བའི་དེ་གི་དགའ་རོགས་བས་མ་དེ་རྒྱ་ལ་ག་དུ་སྲིད་པ་ངེད་གཉིས་ཀྱི། ང་ལ་ཆི་འགྲོ་བའི་དེ་གི་དགའ་རོགས་བས་མ། རེད་ཡ་རེད་དངོས་གནས་དགའ་རོགས་བས་རེད་རེད་འཇའ་ང་ལ་ཆི་ལྟ་དགའ་གི་རེད་ཁ་གཏད་ཁ་ངོ་གཏད་ངོ་མེད་མ་དེ་ག་ན་དགའ་རོགས་བས་རེད། ངེད་གཉིས་རྒྱ་ལ་ག་དུ་སྲིད་པ་རྒྱལ་ཚ་ལེ་གི་རྒྱན་ལ་གོང་ལྟ་ནི་ཆོག་གི། ད་ཁྱེད་ཚོ་གི་ད་ཁྱེད་ཀྱི་བར་ལ་སྲིན་མོ་གི་འདེང་ཐོག་དེ་མི་བཞག་གི་མེད་ལ་དེ། གཏན་འཁེལ་བའི་ཚང་དེ་ང་ལ་ཇུས་གཏོགས་ཆི་མེད་གནས་ཚད་ཤེས་མི་དགོས་ཆོག་ད་ཁྱོད་ཤི་བསྡད་ན་གི་དེ་ནི་བློ་བདེ་བདེ་ལོ་རེད་མི་རེད། རེད་རེད་ད་ང་ལ་གནས་ཚད་ཚོ་ག་རྗེས་མ་ད་རོགས་ཆོག་གི། ད་འཇོན་ད་འཇོན་ཡོང་ཁྱེད་ཀྱི་ཕ་ཆེ་ཆེ་ཆེ་མོ་ངའི་རྫས་ལས་འདྲ་ད་འདྲ་མ་ད་ཤེས་མི་དགོས། དང་ཨ་ཁ་ཁ་བོད་ཉི་མ། ཨོ་དེ་དེ་རེད། ཤེས་དྲང་མོ་ཆོག་ཟེར་སྐོར་ད་ངས་ཧ་གོ་ཐིག་སྟངས་བྲིས་ནི་མི་ཤེས་དགོས་ནི་ཤེས་ད་དོ་དགོང་ངི་མ་ཤེས་ཤོག་ཨོ། འོ་ད་དུད་འགྲོ་རེད་དོ་ལེ། ཡ་ད་ཉོ་ཡ། འོ་ཡ་བཀའ་དྲིན་ཆེ་ཡག་བྱུང་། ད་ངས་ཚིག་གི་སྒྲོན་དཀར་གདོང་ཚ་ལེ་རེད་འཛིན་ཚོགས་ཞོག་ཚིག་དེ་ཚོ་ཚོ་ནི་ཕ་ཡ་ད་རེས་ཁྱོད་ཕངས་སོང་ནི་འུ་དེ་ཞལ་རྩེ་གདོང་འགྲོ་ལེ་རོ། ཚེ་ཐོག་རིང་ད། བོད་ཉི་མ་ལོ་ཚོ་ཁོ་ནི་དངོས་པོ་ང་རེད། འོ་དེ་དེ་ཨ་རེ་ཤི་མི་རྣམ་པ། དེ་འདྲ་བས་རེད་ས་ད། ང་ཁྲི་ཕ་ཅིག་བརྗེ་རོགས་བྱེད། ཅི་བརྗེ་དགོས་ད་ཤོག་ཅི་ཆི་དང་ཤོག་མ་བརྗེ་མ་བརྗེ་མ་བརྗེ། དེ་ནི། ང་ཁེ་ཐི་ན། སྒྲོལ་དཀར་གཙོ་ཕིང་དེ་ངས་མི་འཁྲུག་དེ། མི་འདུག་གཞན་དག་ནང་མོ་ཆུ་གཙོ་ཕིང་འཁྲུག་ན་ཨ་ཆུག་སྒྲོལ་དཀར་དང་ཞག་ཚི་ཚོང་ཚོ་སང་ཡ། མི་ས་ཁང་པའི་རྫ་མི་ས་ཕིང་ཕིང་ཁོ་རེ་རི་བོང་ཁང་ནས་ཕར་བསྡད་ནས་དེ་སྒྲོལ་དཀར་ཕར་སྐྱོ་ཨོ་གོ་རྫོ་དུས་ནས་དེ་ཆུ། ཁ་ཕོ་རུ་ཤིང་འདི་ཅི་པོ་ཚོ་ངེད་གཉིས་བར་ལ་སྐད་ཆ་སོང་ཅག་ཅི་ད། ཅི་མེད་ཀྱང་དེ་ང་གཉིས་སེམས་ཆུང་ཚ་དེ་ར་ན་གཉིས་མང་པོ་གི་སྒྲོལ་དཀར་ཁུག་ལོ་ཆུང་ཆུང་རྫོ་ད་དེ། དེ་ཆ་ཆེ་བོ་རེད་ད་དེ་མི་ལ་དེ་ལྗིད་དུང་དེ་ངོ་རེད། དེ་འུ་ཆུ་རྩེ་རྒྱལ་ཆེན། ཅི་པ་རེ་ཤི་ཧོ་དེ་ངོ་རེ་ཤི། ད་ཁྱོད་མནའ་མ་ང་ཅི་ང་ནོ་ནོ་འཛུགས་ཕ་ཚོ་མ་རྒྱ་ཡིག་གོ་ནམ་རྒན་མོ་དེ་འོ་ཡི་དམ་དང་ང་སྤྲད་ཀྱི། དེ་བོད་ཉི་མ་ལ་ཚོ་ནང་ཤི་པོ་ཡོད་རེད་སེམས་ཁོང་། ཡ་ད་ད་རེས་ཁྱོད་ཡོང་མོ་ནི་དངོས་གནས་དྲང་གནས་ཁོ་དེ་ཁྱོད་ཁི་འཛུགས་ཕ་ཚོ་མ་མནའ་མ་ང་ཅི་ང་ནོ་ནས་ནོ་ནི་ཙེ་ང་ཚོ་སྤྲད་ཀྱི་བའི་ཨོ་ལུ་བའི་ངོ་ཅི་ཟིག་ག་ཅི་འདྲའི་ཁྱོད་ང་ཚོས་སྤྲད་ཚེ་ད་ཅི་རྫོགས་དུས་རང་ག་ཁྱོད་ཅི་རྫོགས་ད་དུ་རེད། མེད་མེད་མེད་ད་ཁྱོད་སྒྲོལ་དཀར་སྤྲད་དུས་ཙེ་ནི་སྒྲོལ་དཀར་སེམས་དྲང་མོ་ཕང་ལེ་རེད་ཟེར། གཉིས་ནི། དེ་ནི་ངས་ཟིག་གི་ཐོག་དང་པོ་ནས་ནག་མོ་བཙལ་མི་ཟིག་ཕ་མི་བཞག་ཆ་རེད་ངས་ཞོག་ཚེ་དུ་ཚོ་ཚོ་གཉིས་བཞག་འོ་ལེ་མོ། ད་གསུམ་པ་སྒྲོལ་དཀར་གི་ཐོག་ལ། ངས་ཟིག་གི་ཁྱེད་ཚོ་གི་ད་སྒྲོལ་དཀར་སེམས་ཕམ་རྒྱུ་རེད་ཁྱོད་དེ་ཀའོ་དེ་ཚེ་བརྗེ་རོགས་བའི་འགྲན་བསྡུར་དེ་ཁྱེད་ཚོ་གི་ངས་ཟིག་གི་ཁྲོན་ཕ་དེ་ཚེ་བརྗེ་རོགས་བའི་རྫོགས་ཤིག་ད་ལེ་མི་ད། ཡ་རྫོགས་ལེ་ང་གི་དེ་ཁ་ཉིན་ཆོག་རྫོགས་ལེ། ད་ཁྱོད་གི་ཚོ་ང་ཅི་ང་ནོ་དེ་ནོ་ཡ་ཨ་དན་ཚོ་ཁྱོད་ང་ཚོ་དེ་དཀྲུག་ཧོ་དེ། དུ་འགྲོ་བའི་ཆུ་ལ་ཙེ་བྲིས་བཅུག་འགུ་ནི་ཆུ་ཆི་སི་ག་རྫོགས་ལེ། ད་ཙེ་ལེ་ལེ་མི་སི་ཁི་ནི་ལོ་ལེ་མ་རེད་གོང་ད་ནི་ངེས་སི་ཀ་ཤེས་མི་ཐང་ཆེ་གི་རྒྱ་ཅོ་ག་སོ་སོ་བཟོས་ཏེ་ཆུ་ཤེས་དེ་ནི། ད་དེ་གི་རྒྱལ་རྒྱལ་ལ་ཅི་ཤེས་ས་མི་ད་ཅི་དེ་ང་རང་འཇོག་ཕི་ཤོག་ད་ས་ང་འདེ་ང་མི་ངལ་ཐ་ཤེས་མ་འདེ་མི་ངལ་སྒྲུབ་རྫོགས་ཀྱི་ཤེས་ནས་རྒྱུ་དང་དེ་ང་ས་དེ་ཅི་པ་རེད། ངུ་ཉི་མང་པོ་ང་ཅི་བདེ་མ་དེ་ཅི་ཡོད་ད་ན་རོགས་ཤེས། ད་ཙེ་ངུ་གཞུང་ངུ་དེ་སྒྲོལ་དཀར་ངུ་བཅུག་ཡོད་ལ་རྫོགས་ལེ། བ་ཅི་དེ་དགའ་དེ་དང་། དེ་ཆོག་ཤི་ཚོང་ཚོགས་སྤྲད་ཡོང་ཆེ་ན་མ་ཚོགས་དེ་རེད་ངས་ཟིག་གི་ཞོག་ཚེ་སྤྲད་ཡོང་ཆེ་ན་ཆོག་དེ་ལོ་མ་དེ། ཨོ་དེ་དེ་རེད་ད་ཚོང་ཚོགས་ནི་ཁོ་གི་ཐོག་དང་པོ་ནི་ཕར་ལྡང་འོ་རེད་ཆེ་ཕི། ཉ་དེ་ནི་སྒྲོལ་དཀར་ཚོང་ཚོགས་དུ་ཞོག་ཚེ་སང་ཕར་ཞོག་ད་ཆོག་ཚེ་ལྡང་། གི་གི་སྤྲད་ཡོད་ན་ངས་ཆོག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 ་ཁ་ཡོད་ལག་ཡོད་ཁོ་ངོ་ནི། ཆི་མི་ཆི། སྒྲོལ་དཀར་མི་ས་ཚུལ་ཕན། ཨོ་རེད། གི་གི་ངས་ཆོག་ཁ་ཡོད་ལག་ཡོད་ཁོ་ངོ་ནི། ད་ཁ་ཡོད་ལག་ཡོད་སྐད་ཆ་ཅིག་ཤེས་མི་དགོ། ད་འགྲོ་བའི་ང་གི་རྩེ་ཕ་ཆོག་ལ་བྲིས་ཡོང་ན་ཨ་ཆོ་ཆུ་དུ་ནུ་ཁས་ལེན་ལེན་ཨེ་འཛུལ་དུ་ཚོ། གི་གི་ཁ་པར་བརྗེ་ཨང་། ཁ་པར་བརྗེ་ཟེར་བའི་ཆོག་ཤེས་ལ་རེད་ལ། ཅི་འཛུལ་འཛུལ་ལ་གི་གི་ལ། གི་གི་ལ་ཆི་རྫོགས་དགོས་ལེ་མ་གི་གི་ལ་ཆི་རྫོགས་དགོས་ལེ་མ། ད་ཆོག་གི་དུ་འགྲོ་ང་ལ་ཚོ་འཛུལ་དུ་ཆོག་ལེ་རེད་སྐད་ཆ། ད་དེ་སང་ཕ་བཞག་དུ་ཚང་རྩེ་ང་གི་ཕ་ཆོག་འཛུལ་གི་ཕ་ཚོ་རྩེ་ཆུ་ལ་བྲིས་ཡོང་ན་ཨ་ཆོ། ཁྱེད་ཚོ་ཤི་མི་ཐང་ཆེ་དུ་འགྲོ་བའི་ནི་ལོ་ས་ཨ་ད་འཛུལ་ཤོག་དུ་དེ་ནི་ཁྱེད་ཀོ་དེ་རེད་ཨ། དེ་འདི་རྩ་ཅར་མ་དེ་འདི་རྩ། ཡིད་ཀྱི་དེ་རྩ་ཙག་ཅི་ལེ། ད་མནའ་མ་ང་ཅི་ང་ཅི་ནང་ནས་སྒྲོལ་དཀར་དུ། ཚོ་ཚོ་ཞའོ་ཚི་སང་ཕ་ཞའོ་ཚི་དུ་དེ་མེད་ཙེ་སྤྲད་ཡོད་ནི་ལོ་ས་ཨ་ད། ལོ་ས་ཨ་ད་ཆེ་ལ་ལ། ཨོ་སྒྲོལ་དཀར་དུ་འགྲོ་བའི་རོ་ཨ་བའི་འཛུལ་དུ་ཚོ། སྒྲོལ་དཀར་དུ་ཞའོ་ཚི། ཚོ་ཚོ་སང་དུ་ཕ་ཞའོ་ཚི་དུ་དེ་མེད་ཙེ་སྤྲད་ནི་དེ་ལེན་རོ་བའི་ཨ་བོ་ཚི། ད་སྤྲོ། ཤ་ཚ་ཤ་ཚ། དངོས་གནས་དྲང་གནས་ཁོ་ཡ་ཆོག་གཅིག་པོ་ཆོག་མི་ཆོག་གི་འཛུགས་ཕ་ཚོང་མ་ཙེ་ཕྲུ་གུ་ཆོག་དེ་ཨ་ཅག་ཁྱོད་ས་དགའ་ངེས་ཁྲིད་ཡོང་། དངོས་གནས་དྲང་གནས་ཆོག་གནས་ཚད་ཆེ་མི་ཨེ་མི་ཤི་མི་ཐམས་ཅད། དེ་གི་གི་ཁྲིད་ཡོད་རེད། ཆོག་ཆོག་ཆོག་གཅིག་པ་ཨེ། ཝེ། གཅིག་པ་ཨེ་ད་ཆོག་གི་སུ་ཁྲིད་ཡོང་ལ་ན་དེ་ཁོ་སང་ཉིན་འདོན་བརྙན་ཐོག་ཕབ། ཆ་དྲག་ཏུ་རུ་ཅི། ངས་གི་གི་སང་ཉིན་བརྙན་ཐུང་ཁྲིད་བ་ཅི། ཨོ་ཆོག་ལེ། ཨོ་ཡ་ཅི། ཆོག་ལེ་མི་ཆོག་ཆོག་ལེ། ལེ་ཡང་ལེ་གི་ཨ་ཕོ་ཅི་མོ་དགའ་མོ་ཨ་ཕོ་ཅི་མོ་དགའ་མོ་ཨོ་གོ། པུ་ཁ་ཡི་སི་ཤི་མི་ཐང་ཅིག་པུ་ཁ་ཡི་སི་པུ་ཁ་ཡི་སི། ཁྱོད་རྒྱ་ཡིག་འདྲ་ཅིག་ཤེས་མ་རེད་ད་ཅི། ང་གི་སང་ཤིལ་དེ་སང་གི་དེ་རེད་དེ་ད་ཁ་པུ་ཁ་ཡི་སི། དེ་རེད་རྒྱ་ཡིག་སང་ཤེས་ཟེར་དེ་པུ་ཁ་ཡི་དེ་རེད་དེ་གི་རེད། ད་ཆོག་འགྲོ་ཅི། དངོས་གནས་དྲང་གནས་ཀྱི་པུ་ཁ་ཡི་སི་བུ་ཡག་ཅུ་ཅུ་རེད་ད། ད་དེ་ཚོ། ད་ཡག་མོ་མ་རེད་མ་རེད། ད་ཡག་མོ་ཡག་མོ་མ་རེད། ཅི། ད་སྒྲོལ་དཀར་ཕ་ཤི་ཡག་མོ་ཡག་མོ། འགྲོ་ཅི་ཡོ་ཤི་མི་ཐང་ཅི་འགྲོ་ཅི་ཡོ། གོང་ཁྲོ་པ་དེ་ཁ་མ་ལ་གང་ཤེས་དྲ་དེ། ཅེག་དེ་ཀོ། འགྲོ་ཅི་ཡོ་ཤི་མི་ཐང་ཅི་འགྲོ་ཅི་ཡོ། འགྲོ་ཅི་ཡོ་དངོས་གནས་དྲང་གནས་ཅི་ད་དེ་སང་ཕ་ཤོག་གོ། ད་གོང་ཁྲོ་པ་དེ་ཁོ་རྫོགས་དུང་བས་ལ་རེད་ད་ངའི་ཤ་ཤེས་གཉིས་པ་ལང་ལ། ད་ཁྱེད་ཚོ་གི་ད་ནག་མོ་དེ་ལ་ཕན་ཚུན་ཚུན་དེ་ཆི་མི་ད། དེ་ཚང་ཕར་ཞོག་ཤོག་དེ་ཚང་ཕར་ཞོག་ད་ལྟ་ཚང་ཤེས་མི་ཐམས་ཅད་ག་གདང་དགོས་ན་དེ་ཡི་གང་འགྲོ་པ་དེ་གི་དཔེར་ན་ད་དེ་དང་ལེན་བས་ལས་མདོར་བསྡུས་བཞག་ན། ད་དེ་མེད་ས་དགའ་དེ་ངའི་ཕ་སྤྱི་ཚོགས་སྐྱེ་ས་མ་ཁྱོད་རེད་དང་། ཨ་ཁུ། དེ་མེད་ས་དགའ་ད་ངའི་སྤྱི་ཚོགས་སྤྱོད་ཁྱོད་རེད་ཕ་དང་། དངོས་གནས་དྲང་ནས་ང་སྣེ་རྩེ་ཆད་པ་མེད་དེ་འཇོན་ད་ལྷ་ཅིག་མོ་ཧོ་རེ་གི་བཀྲ་ཤིས་ད་དེ། དཔེ་དེ་བཞག་ཀྱང་འཇོན་ད་ལྷ་ཅིག་གདོང་བཞག་ན། རྩེ་དུ་ཤོག་ཛོལ་ང་དུ་ཤོག་གོང་ནས་གདོང་ཉིད་གྲོགས་མ་འདྲ། ཉི་མ་ཡ་ཛོལ་ཕ་ད་ཤུགས་འགྲུར་སྣེ་རྩེ་བས་ཤང་མ། སུ་ཕྱི་ལང་ཤོ་ལེ་རོ། ཁ་ཁོ་ངི། ཉི་མ་ཡ་ཛོལ་ཐད་དུ་ལང་ཁ་ལ་ཕ་ད་ཨ་ཙུ་ཙུ་མ་ཛ་བི་ཡོང་འཇོག་མ། དེ་ཆེ་ཕི་ཅི་ཕ་ཛོ་བུ་དང་ཅི་ངེ་གི། དེ་ག་ག་གདོང་ཛེ་ཨ་ཡི་ད་འགྲོ་ཉེ་ཛོ་ཅི་མེད་བོད་ནི། དེ་བུ་ཁོ་ཡི་ཅུ་ཅུ་ཛོ་ཤི་ད་ཆེ་བི་གོ་ཤི་མི་ཐང་ཅི་ག། དེ་བུ་ཁོ་ཡི་ད་སོང་ལ་ད་འགྲོ་ཀ་ཁོ་ཡི། ཨོ་ཁེ། ཚེ་ད། ད་མི་དེ་འགྲོ་ཀ་ཁྲོ་ཚོ་ཕི། རེད། ཨོ་རེད། ཨོ་ཡ། རེད་རེད་རེད། མི་དེ་འགྲོ་ཀ་ཁྲོ་ཚོ་ཕི། ཨོ་ད་དུད་འགྲོ་ཐ་ཅི་ཐི་ག་ག་ཐང་ཅི་ཤི་མི་ཐང་ཅི། འགྲོ་ཀ་དེ་ཐ་ཅུ་ཅི། ཤ་ཡི་པ་ཁྲིན་ཧྥ་ཅི་འདྲ་ཡིན། ཡ་ཆོག་གི་ཙི་ཆོག་གི་མོ་ཆོག་གི་ཅི་ཟེར་ན་མི་མ་ཙ་མེད་ཡ། ཤ་ཡི་པ་ཁྲིན་ཧྥ་ད་ཆོག་ང་ཡ་རྒྱ་ཤོག་བཟོ་ཤེས་གི་དེ་ལེ། ངས་ཅི་འདྲ་ཤོད་ཟེར་ན་དེ་ན་ཕར་ད་ལྟ་ལོ་ཡིན་ཕ་ཤི། སོ་ཉི་དེ་འདྲའི་བཙོག་པའི་འཕྲོག་ཆོག་ཅི་འདྲ་ཤེས་དགོས་སྔོན་མ་ཙེ་རྫུས་དེ། ཨ་ད་སྒྲོལ་དཀར་ཁྱོད་གདོང་ལོ་གདོང་གཏོང་ང་ཁྱོད་ལ་དགའ་ལོས་དགའ་གཏོང་དེ་འདྲའི་གདོང་གོ་ཟིན་ཡིན། དེ་ནས་ཁྱོད་ཅ་ལག་བྲིས་ཞོག་ཞིག་དྲན་སྤྲོ་མ་ལོང་ཚུ་པ་མ་ཟ་སེམས་འགྲོ་དགོས་དགོས་ས་ཤེས་བཟོ་གི་མི་ཚུ། ཁ་རོག་ཁོ་རུ་ཅ་ལག་མ་ར་ཕུ་ན་སྤྲད་རྫུ་ཕུ་ན་སྤྲད་དེ་རྫུ་ལས་མི་ཁོ་ང་ཕངས་སོང་ནི་ཁྱི་ནོར་རྫུ་འཕྲོག་དགོས་ཤིག་དེ་རྫུ་ང་ཕངས་སོང་ནི། ཁྱོད་ཕངས་སོང་ནི་བཙོག་པའི་འཕྲོག་གི་རེད་ཟེར་མ་ཁེ་སོང་ནི་འཕྲོག་གི་མ། ང་ཕངས་དེ་ང་ཁྱོད་གདོང་ལེན་བཟོ་དགོས་ལེ་རེད་དེ། ཨོ། ཨོ་ཨོ་ཨོ། ད་ཁྱོད་ང་ཡོ་ཚིག་སྣོན་བཟོ་ང་ལ་ཡོ་རྒྱ་ཤོག་བཟོ་བཤད་དགོས་ལེ་རེད། ད་ཤེས་དེ་གོ་བ་སྔ་བས་ལོང་དེ། ཨོ་ཁྱི་རྫོགས་གི་གདའོ། མགྲོན་ཁང་གི། ད་ཤེས་དེ་སྔ་བས་གོ་བ་ལོང་གི་ཡ་གོ། སྒྲ་སྙན་ངག་དང་བཅས་ད་སྔ་བས་ཧ་གོ་ད་གོ་བ་ལོང་གི་དགའ་དོ་མེད་ཨོ་ཁེ། ཨོ་ཡ་དེ་ང་ཕངས་ན། དེ་འོང་གི་རྩལ་ཁྲིད་འགྲོ་ཆ། ཨོ་ཡ། དངོས་གནས་དྲང་གནས་རེད། དེ་ཙང་དེ་གཉིས་ཕར་བཞག་དེང་སང་ངས་ གསར་འགྱུར་ལེན་ཧྲི་གསར་འགྱུར་ལེན་ཧྲི་ཨོ་ཁེ། གསར་འགྱུར་ལེན་ཧྲི་ཨོ་མ་ཡ་ཁོ་ང་ལ། བོད་ཉི་མ་ལ་ཁྱོད་རྒྱལ་གྱི་གསར་འགྱུར་ལེན་ཧྲི། ཨོ་ཡ་ཨོ་ཡ། ཁྱོད་ཀླད་པ་དོ་ཡ་ཡ། ཅི་རེད་ཁྱོད་རྫས་ཅོ་ཅོ་ཉན་རེད་གི་རེད་ས། ཀླད་པ་ཁྱེད་གྲོགས་ནང་སུ་མེ་ཐི་ཁོ་ཚོ་ལ་བྱིས་པ་དངོས་གནས་དྲང་གནས། དོ་བོ་དོ་ད་ག་ད་ཅི་ཧྲོ་གི་མ་ཉི་མ་ཐེངས་མ་དང་པོ་བོད་ཉི་མ་ལོ་ཚོ་ཀ་འདའ་ནང་ཁ་བྱེད་གི་ཟེར། ཤ་ཤོ་དེ་མ། སོ་དོ་ད་ག་ད་ཅི་ཧྲོ་གི་མ་ཉི་མ་ཡི་རིང་ཡི་གི་མོ་ཅིན་ཅ་ཡོ། གང་ཞིག་བསྟན་འཛིན་ཤོང་དེ། ཕོ་ལྷ་རུ་འཇོག་གི་གི་རྩེ་ལས་སོགས་ལ་གི་ཅི། དེ་དང་པོ་གོང་ནས་ཁུར་སྐར་མ་དེ་མང་ཚ་དེ་དེ་ནས་ཨང་དང་པོ་དེ་ཁུར་ཆགས་གི་ཡོད་རེད་འོ། བོད་ཉི་མ་ལ་གང་ཞིག་བསྟན་འཛིན། མི་2600ཡི་གྲོགས་ཚོ་གི་སྐྱ་རེངས་དང་པོ་གཉིས་པ་གསུམ་པ་བཞི་བ་ལྔ་བ་དྲུག་པ་བདུན་པ་ཐང་ཅིག་ག་ལེར་ནམ་མཁའ་ལ་ཆོད་གི་ཟེར་རྐང་འགྲོ་རེ་རེ་བལྟས་རོགས། ཐེངས་མ་དང་། དགའ་གི་རོ། ངུ་བོ་ཐ་ཐིག་གི། དགའ་གི་ལེ་རེད་ད་དགའ་ལེ་ཡོད། ཨ་རོ་ཤི་གོ་དེ་འདྲ་གི་ཚུད་པ་ཟ་མོ། རྒྱུ་ཆེ་ཆེ་མ་ཐོ་བའི་ཤོ་གོ་མ། ལེ་མ་ཚང་འུ་མ་ཡི། ད་རེས་དངོས་གནས་དྲང་གནས་ད་རེས་ངས་ནི་འགྲན་བསྡུར་ཆུང་ཆུང་རེད་ཆོག་ངོ་མ་བས་ང་ཁེ་སྐྱོ་གི་རེད་གོ་ཤ་ཚ་མོ་ཡོང་གི་གོ། ད་སང་ཉིན་སུ་འཛམ་གླིང་སུ་སོང་ཉིན་མོ་འོང་ང་ཤ་ལས་ཕ་ཡུལ་འགྲོ་གི་ཐུག་རེད། ཁྱོད་ཕ་ཡུལ་འགྲོ་གི་ཐུག་ང་ཁྱོད་ཕ་ཡུལ་ཏག་ཙི་འགྲོ་གི་ཐུག་ཅི་ཤེས་རེད་བོད་ཉི་མ། ཨོ་ཆི་ཤེས་ཆ་ཨོ་ཆི་ཤེས། ཉི་མ་ཨ་ལོ་ཚོ་ནེ་མི་སེ་ཡིན། ཨོ་ཆི་ཤེས་ཆི་ཁོ་རེད། ཁྱོད་ཁོ་རེད་ཆི་ཤེས་ཞི་དྲག་ཆེན་པོ་མ་དེ་རྒྱ་དང་ན་གང་ཅི་ཡོད་པའི་ཏོག་རེད་ཟེར་ལེ་རེད། བུ་ཆུང་ཚིག་ཚད་རྣོན་པོ་མ་དེ་རྒྱ་དང་ན་དཔོན་གྱི་ཡོད་ལེ་ཏོག་རེད་ཟེར་འཇིག་རྟེན་སྟོང་པའི་ཡོད་ལེ་རེད། ཁྱོད་ཨ་ཞ་གངས་ཕྲུག་དཔལ་ལྡན་གྱི་མཉམ་ལ་འགྲན་ཟླ་ཆེ་ཡ་རྒྱལ་དགོས་ཟེར་དུས་ཁྱོད་ཕོ་དེ་ལ་ཞེ་ཚོད་ཀྱི་མེད་ན་གཞུང་དེ་ལ་འདྲ་ར་འགྲོ་རན་ཁྱོད་ཞེ་ལེ་མ་རེད་ཨ། ཨོ། རྒྱ་ཚ་ཨོ། ཨོ། ངས་ཟིག་མཐེ་མེ་བཙོང་དུས་ན་དུ་འགྲོ་འགྲོ་དགོས་དེ་ཆ་དགེ་ཡ་ཤོད་འདི་ཇོ་ཤིམ་ནམ། རྒྱ་ཚ་ཨོ། ལེ་ད་གི་མ་ཚ་ལ་ཁེ་རུ་ང་ལ། ཡོད་ལེ་རེད་བོད་ཉི་མ་ལོ་ཚོ་ངས་ཧ་གོ་སྡོད་སུ་ཡོད་དོན་རྟོགས་སྡོད་སུ། ཁྱོད་ཡོད་ལེ་ཕ་དེ་ཚི་ཟིག་རེད། མི་ཚོ་ཁྱོད་ང་ཕ་ཡུལ་ཅི་ཚོ་འགྲོ་ག་ཡོད་ང་ཨ་མ་རྩ་ལ། ཁྱོད་ཨ་མ་གཅེན་མོ་སྲང་མོར་སྲིད་ང་ད་ཡོང་འགྲོ་ཅི། ཁྱོད་ང་ཨ་མ་རྩ་ལ་འགྲོ་ག་མེད་ལེ་ཕ་དེ་ཚི་ཟིག་རེད་དེ། ཁྱོད་ཤེས་དེ་ན་ཤེས་ཚོད་ཡོད་དེ་ལེ་རེད་འོ་ཡ་ད་ང་གཉིས་དོ་དགོང་གི་སྐད་ཆ་དེ་ད་ན་ཕ་བཞུགས། དོ་དགོང་གི་སྐད་ཆ་དེ་འཇུ་ང་མ་ཕ་ཕུ། འོ་ཡ་ཕ་ཕོ་གཞན་དོ་ཡོད་ལུ་ཡིན་བཟོ་ས་ཁུ་ཁུ། ཨོ། ཡ། ཁྲེན་ཧྥ་ཙེ་བཟོ་དུས་ངའི་ཙེ་ལེ་རེད་ཁྱོད་ཙེ་ལེ་འདྲ་མེད་ཕ་ཙེ་ཚི་ཙེ་བཟོ་གི་རེད། ད་ཆ་关注一下我。 ཀི་ལོ་གོ་ལེ་རེད། 兄弟们，你们汉字认识的有吗？汉字认识的有的，白马王子大哥发的那个汉字，大家都看一下，观看一下，了解一下，松龙去动。བསམ་བློ་ཅིག་གཏོང་དོ་ཡ། 了解 རྒྱག་གི་ཟེར་ན་了解 ཅིག་བྱེད་དོ་ཅི་སྐྱོན་མ་རེད། ཡིན་གཅིག་མིན་གཉིས་པད་མ་དབང་འཛིན་གི་ལྟ་གི་ཚ་ནས་ཁྱེད་རྣམ་པ་གི་ཅ་ལག་ཉོས། ཡག་མོ་ཡོད་རེད། འགྱུར་པ་ཡོད་རེད། རྫོགས་གི་མ་རེད། ཚོད་ལྟ་བྱེད། ཅ་ལག་ཆུང་ཆུང་། སྒོར་མོ་100་སོ་ཡར་བཟོས་ཚར་གི་ཅ་ལག་ཡོད་རེད། 1000་སོ་ཡར་བཟོས་ཚར་གི་ཅ་ལག་ཡོད་རེད། ཁྲི་སོ་ཡར་བཟོས་ཚར་གི་ཅ་ལག་ཡོད་རེད། ཉོས་ཚོད་ལྟ་བྱེད། ག་རེ། ཨོ། མི་ད་ཡི་གང་གི་ལུ་ས་དེ་ཆི་རེད། ཡ་ད་ང་ན་སྐད་འཕྲིན་ནང་འབོད་འོང་ཡ། ཡ། ཕ་ནས། ཡ། ཡ་གྲོགས་པོ་རྣམ་པ་སྐུ་ཁམས་བཟང་། ང་འཇམ་དང་འཇམ་དབྱངས་ཨིན། ཡ་གྲོགས་པོ་རྣམ་པ་སྐུ་ཁམས་བཟང་། ང་འཇམ་དང་འཇམ་དབྱངས་ཨིན། ད་ཨ་ཞེ་སྒྲོལ་དཀར་ཁྱོད་ནི་འཇའ་ཐང་དེ་བཞིན་གཤེགས་པ་རེད་མེད་འདི་ང་ཚ་ལ་མནའ་མ་འོང་རུ་བཟོ་གི་ཐི། ང་ལ་ཁྱོད་ངོ་མ་དགའ་འདོད་ལེ་རེད་མ་ཚོ་མ་དགའ་ནི་ངས་ཁྱོད་ཤོག་རྫོ་ལེ་མ་རེད། དེ་ནས་གོང་ཁྲོ་པ་དེ་ནི་ཤ་ཚོན་པོ་གནམ་ལ་བཏང་ནས་ཆུ་ཟླ་ལས་ཉང་ལ་ཅི་ཕན་ལེ་མ་རེད། མནའ་མ་མང་པོ་འོང་འདུག་ལེ་ར་ཡེ། འོ་ཁྱོད་དེ་འདྲའི་བྱེད་དུས་གོང་ཁྲོ་པ་དེ་གི་ལོ་དུ་ཤ་ཤེས་ཤུ་མི་ལོ་དུ་ཧང་ཤེས་ཤུ་དྲན་རྩ་བ་ཉིད་ནས་དེ་འདྲ་དྲན་མ་སྡོད་རོགས་ཞེས། དེ་ནས་ངེད་གཉིས་རེ་ཡིན་ན་ཕན་ཚུན་བར་ལ་ཨ་རོ་བཟང་སའི་ནང་གི་ཐུན་ས་འོ་མ་དཀར་སའི་ནང་གི་མངར་ས་ཨ་ཡིན་མ་གཏོགས་གི། ཨོ། དེ་ནས་ཉི་མ་གཅིག་ལ་མིག་ཡོང་བཟོ་ག་རེ་གནས་གཅིག་ཅི་མེད། ད་ཉི་མ་དེ་རིང་ནས་འགོ་ཚུགས་ཨ་ཞེ་སྒྲོལ་དཀར་ཁྱོད་ང་ཚ་ལ་འོང་རོགས་བཟོ་གི་ཐེ། གོང་ཁྲོ་པ་དེ་ལ་ནི་ཁྱོད་སྙིང་པོ་གི་བྲག་ལ་མི་ཚེ་ཡང་གི་སྣེ་རྩེ་ཡོད་མ་དེ་སེམས་མ་ཕངས་བསམ་པ་མ་སྡུག་གོང་ཁྲོ་པ་དེ་གི་ཆུ་སེར་བ་འགུ་ནི་ངའི་དུ་སེར་བ་ལེར་སྦ་ཡང་ཚེ་རིང་འགྲོ་དགོས་རྒྱུ་མ། བཀྲ་ཤིས་བདེ་ལེགས། དུད་འགྲོ་ཚོ་སང་ཉིན་བརྙན་འཕྲིན་ནང་དུད་འགྲོ་བཞག་དགོས་ཚོ་ལ། ཨོ་དེ་ལོས་ཡིན་ཤ་ནི། ལ་ལ་ལ་རི་ལ། གྲོགས་པོ་རྣམ་པ་ཁམས་བཟང་། ང་འཇོན་ན་འཇོན་ཡོང་ཨེ། ད་ཨ་ཞེ་སྒྲོལ་དཀར་ཁྱོད་ཀྱི་ཚོགས་ཉན་གྱི་ནི། ཨོ་གོང་ཁྲོ་པ་དེ་གི་མདོ་དགོང་འགྲན་ཐོག་རྒྱ་དེ་ང་ཁ་མཛོ་གི་ཕ་ཚོ་མ་ཆོག་དགོས་ཟེར་འོ་རེད། དེ་དེ་རྫོ་ལེ་གི་རྒྱུ་ར་གི་ཁྲུ་ནི། དངོས་ཡོད་གནས་སོགས་ཀྱི་ང་ཆོག་ལ་དགའ་ནི་དེ་ནི་དགོས་ཟེར། ཨོ་ཁ་རོག་ཆི་མ། ད་ནི་གོང་ཁྲོ་པ་དེ་ངའི་འདྲ་ཡིན་ད་ང་མ་ཨ་རོག་དགའ་ས་ནང་ཐོན་ས་འོ་མ་ཤེས་ས་ནང་ང་ས་དེ་འགྲོ་རིང་མི་ཁ་རོག་ཆི་མ་རེད། ཨོ་དེ་ཡིན་དུས་དེ་ན་ལ་དེ་ནི་གོང་ཁྲོ་པ་དེ་གི་ཆུ་འཇོག་དེ་ང་འབྱུང་ལ་རེད། བཀྲ་ཤིས་བདེ་ལེགས། དེ་ཁྱོད་གི་གོང་ཁྲོ་པ་དེ་ཁྱོད་གི་གོང་ཁྲོ་པ་དེ་གི་ལོ་དུས་ཤ་ཤེས་ཤི་མི་ལོ་དང་ཧང་ཤེས་ཤི་དྲན་དུ་སོ་ཁྱོད་སེམས་ཕངས་ཉི་མ་བསམ་པ་སྡུག་ཉི་མ་རེད། བསམ་ལེ་མ་རེད། སྐུ་ལེ་རེད། སྐུ་པ་རྒྱག་གི་རི་མོ་རེད་མཛོད་དེ་སྐད་ཆ་དེ་ཡིན་གཅིག་མིན་གཉིས་ཤོད་ཤོག་ཨོ་ཡ། དེ་ཁྱོད་ག་གོང་ཁྲོ་པ་དེ་གི་ཁྱི་འགྲོ་རྫུ་རྫེའོ། ཁྱོད་གི་གོང་ཁྲོ་པ་དེ་གི་ང་སྒྲོལ་དཀར་བདུད་མོ་ཤེས་ཤིང་དྲན་མ་དྲན་མ་གཏོགས་གི་ལོ་དུས་གི་ཤ་ཤེས་མི་ལོ་དང་ཧང་ཤེས་བདུད་མོ་ཤེས་ཤིང་མ་དྲན། དེ་ནི་འདི་བསམ་ལེ་མ་རེད། སྐུ་ལེ་རེད། སྐུ་པ་རྒྱག་གི་རི་མོ་རེད་མཛོད། དེ་ནི་ཁྱོད་ག་གོང་ཁྲོ་པ་དེ་གི་བདུད་མོ་བའི་གི་མ་དྲན་མི་སྲིད། ཨོ་འདི་བསམ་ལེ་མ་རེད། སྐུ་ལེ་རེད། སྐུ་པ་ཆག་གི་ཨོ་རི་མོ་རེད། སྐུ་པ་ཆག་ཅེས་མ་ཟེར་ཁོར་སྐུ་པ་རྒྱག་གི་རི་མོ་རེད། སྐུ་ལུས་སྐུ་མཐོང་འདྲ་མི་འདྲ་སྣེ་ཁ་རྒྱག་ཡོད་ན་དེ་ནང་ནས་ཁོ་རིག་གི་ད་ལྟའི་རི་མོ་ཡིན་ཟེར་རི་མོ་བྲིས་ག་ནང་ལྟར། ཨོ། སྐུ་པ་རྒྱག་གི་རི་མོ་རེད། ཐ་ཤོ་ལེ་མ་རེད། གོང་ཁྲོ་པ་དེ་ལ། དེ་ནས་ང་གཉིས་བར་གི་དམ་བཅའ་དེ་རྡོ་ཐུག་བྲིས་པའི་རི་མོ་ཡིན། ལོ་སང་ཆར་པ་བབས་ན་ནང་ཡོང་བྱ་རྒྱུ་ཡོད་མ་རེད། ཁྱོད་ང་ཡིད་ཆེས་ཤིང་གི་རྫུས། ཨ་དེ་ཏོག་ཏོག་ཉན་གོ། དེ་ཚེ་དེ་ཡིན་གཅིག་མིན་གཉིས་དེ་སྐུ་ལ་ཡག་ལྕག་གི་གྲོགས་བོད་ཉི་མ་ལོ་ཚོ་ཡག་སྣང་གི་གྲོགས། དེ་ནས་ངེད་གཉིས་བར་གི་བརྩེ་བ་དེ་ནི་བསམ་ལེ་མ་རེད། སྐུ་ལེ་རེད། མ་རྫུས་མ་རེད་མ་རེད། ཨ་ཅི་སེམས་ནང་མ་ས་ས་ངེད་གཉིས་བར་གི་བརྩེ་བ་བསམ་ལེ་མ་རེད། སྐུ་ལེ་རེད། ཅི་རྫུ་རེད། ངེད་གཉིས་བར་གི་བརྩེ་བ་དེ་ནི་རི་བོ་བཞིན་དུ་བརྟན་དགོས་ལེ་རེད། རྒྱ་མཚོ་བཞིན་དུ་གཏིང་མཐའ་ཟབ་དགོས་ལེ་རེད། རྒྱ་མཚོ་བཞིན་དུ་གཏིང་མཐའ་ཟབ་དགོས་ལེ་རེད། རྡོ་ཐོག་རི་མོ་བྲིས་པའི་ནང་རྟགས་དེ་ལོ་སང་ཆར་པ་བབས་ན་ཞི་རྒྱུ་ཡོད་ལེ་མ་རེད་རྫུས། རྡོ་ཐོག་རི་མོ། ཅི་ཟེར་རི་མོ། རི་མོ། དེ་ངེད་གཉིས་ཕན་ཚུན་བར་གྱི་བརྩེ་བ་དེ་ནི་རྡོ་ཐོག་ལ་རི་མོ་བྲིས་ལེ་འདྲ་དེ་འུ་དགོས་ལེ་རེད། རྡོ་ཐོག་རི་མོ་བྲིས་ཟིག་ཅི་ཟེར་ད་རེད་མ་དེ་ཚོ་ཐོན་དེ་ཚོ་ཐོན་ཨའི་ད་འགྲོ་སྐད་ཆ་ཅི་བཤད་དུས་སྐབས་བོད་ ཁྱི་སོགས་ཀྱི་སྒྲོན་ཁ་ས་ཤིག་དགོས་ལེ་རྫོ་ལེ། མ་རྫུས་མ་རྫུས་སང་ཉིན་གཙོ་ཕལ་ནང་ལ་དེ་འདྲ་བཤད་དགོས་ལེ་རེད་ཟེར་ཡིན། ཨོ་ཡ་ཨོ་ཡ་ཨོ་ཡ། འདྲི་ད་བཤད་མ་ཤེས་ཅི་རེད། ཡ་ད་རྫོ་ད་ཅི་ད། ང་གཉིས་བར་གྱི་བརྩེ་བ་དེ། རྡོ་ལ་བརྐོས་པའི་རི་མོ་ཡིན་ཟེར། ངེད་གཉིས་བར་གྱི་བརྩེ་བ་དེ་རྡོ་ལ་བརྐོས་པའི་རི་མོ་ཨེ། ལོ་སང་ཆར་པ་བབས་ན་ནང་ཡོང་བྱེད་རྒྱུ་ཡོད་མ་རེད་རྫུས། ལོ་སང་ཆར་པ་བབས་ན་ནང་ཡོང་བྱེད་རྒྱུ་ཡོད་མ་རེད། དེ་ཡིན་ས་ཨང་ག་མིན་ག་ཁྱོད་ག་ལེ་ང་ལྟོས་དུ་ཆོག་བཀྲ་ཤིས་བདེ་ལེགས། དེ་ཡིན་ས་ཨང་ག་མིན་ག་ཁྱོད་ག་ལེ་ལྟོས་དུ་ཆོག་བཀྲ་ཤིས་བདེ་ལེགས། ཨོ་ཡ་ད་རེད་དེ། ཨོ་ཡ། ད་དོ་དགོང་དེ་འདྲའི་ལ་མནའ་མ་སྐྱེ་ཤོག་མ་ཐི། ད་ཡི་མ་མནའ་མ་རྗེས་ལས་མེན་ཤི་མི་རྣམ་པ་བོད་ཉི་མ་ལོ་ཚོ་རྗེས་ལས་མེན། འབའ་འཛའ་ས་ཏོ་ཧོང་། ད་བཙལ་གྱི་རོགས་ཅི་ཡ་ཁུར། མེན་ད་མི་ཅི། ད་བཙལ་གྱི་རོགས་ཅི་བཙལ་གྱི་རོགས་ཅི་ཁུ་མ་ཚོ། མནའ་མ་བཙལ་གྱི་རོགས་ཅི་ཅི། ཁྱོད་ངའི་མནའ་མ་ཐང་ཆད་ག་ལས་འཇང་ས་མ་ལ་སྤྲང་མོ་བཟོ་དྲན་སི་ཁི། བོད་ཉི་མ་ལོ་ཚོ་ད་ང་དོ་དགོང་ད་ཀི་གཉིས་ཕོ་ཧྥེ་སྤྲང་མོ་བཟོ་དགོས་ཐུག་དུ་བོད་ཉི་མ་ལོ་ཚོ་ང་ད་ཀི་ཡོད་ཡོད་མེད་མེད་གཉིས་དེ་ད་དོ་དགོང་ཟ་པ་སྤྲང་མོ་བཟོ་དགོས་ཐུག་དུ་ད་མོ་སང་ཉིན་འཛམ་གླིང་སྤྱི་སང་ཉི་མ་ཟ་པ་བཟོ་དགོས་ཐུག་ཁོ་ཁོ་རེ་རེ་ད་ཀི་གཉིས། བོད་ཉི་མ་ལོ་ཚོ། འཛམ་གླིང་སྤྱི་སང་ཉི་མ་ཁྱི་རྒྱག་གི་རེད་གོ་ད་ལྟ་དེ་འདྲ་སང་ཅི་ལན་ཁྲ་ན་དེ་རྒྱག་གི་རེད་སོང་ཐེན་ཚན་ཤེད་རྒྱག་གི་ཕ། ཐེན་ཅིག་གལ་ཕི་ངོ་གོ་ཡོ། ཅི་དགོས་ཁྱོད་ཅི་དགའ་ས་ཡོད། ད་ང་ཕ་ཚ་ཚ་བེ་སོ་ཙའི་ཤ་ལ་དུ་དགའ་ས་འོ་ཏྲ། ནེ་མི་ཛོ་ལེ། ཐེ་མ་མོ་ཧོ་རྒྱན་དུ་དགོ་ནོ་འོ་ས་མི་ད་ཡི། ཤ་ཚ་ཤ་ཚ་ཁྱོད་བོད་ཉི་མ་ལོ་ཚོ། འགྲན་བསྡུར་ཆེ་ཡ་རྗེས་དུ་ཁོ་སང་ཅི་ལན་ཧྲི་མི་རྒྱུ་ཐེན་ཚི་ཤ་ལ་ངོ་གོམ་ཁྱོད་རེ་ཉུ་ལེ། དེ་ཁྱོད་རང་ལ་གོ་སྐབས་ཡོད་རེད། ང་ལ་གོ་སྐབས་ཡོད་རེད། སྐད་ཆ་བདེན་པ་ཡིན་ངི་གཉིས། ང་ཁེ་རི་ཁེ་ཐག་ཁྱོད་ཁེ་རི་ཕང་ཐག་བཅད་མ། ཁྱོད་ཁེ་རི་ཁེ་ཐག་ང་ཁེ་རི་ཕང་ཐག་བཅད་མ། ངི་གཉིས་ཁོ་ལྷ་ཆེ་ལྷ་ཆུང་གོ་སྐབས་འོང་རྒྱུ་ཡོད་ཆེ་རེད། གསར་འགྱུར་ལན་རེ་རྫོང་མི་དེ། ཐེངས་གཅིག་ཁེ་རི་ཞག་ལ་སྔོ་ཧུ་དུ་ཕང་འགྲོ་མི་དེ། ཨའི་གསར་འགྱུར་ལན་རེ་བྱས་ནི་ང་ཚོའི་པ་ཕྲུག་ཅིག་བཟོ་ཐུབ་ན་ཅིག་གི་སུ་ཡིན་ན་དྲན་རེད། གསར་འགྱུར་ལན་རེ་རྫོང་མི་དེ་བྱེད་དགོས་ཟེར་དོན་དག་ཅི་རེད་ཟེར་ན། འགྱོད་པ་མེད་ཟེར་གི་ལས་ཀ་རེད། ཨོ། ཁྱོད་ཧ་གོ་ཐི། ཨོ་ཡ། འགྱོད་པ་ཆེ་མེད་ད་ཆེ་བའི་འགྱོད་པ་ཆེ་མེད། ད་ཁྱོད་ཀྱི་འཕྲོ་ད་ཡ་མོ་དེ་གྲ་སྒྲིག་ཅིག་གཙོ་ཆེ་ཡུལ་ཧ་ནོ་དུ་རོ་རོ་བ་གཉིས་འགྲོ་ས་ལ། ཨོ་ཁྲི་ད་གསར་པ་ནི་མེད་སྐད་ཆ་བདེན་པ་ཡིན། ཟ་ཁྲི་ནི་སྔ་རྫ་ཕྱི་རྫ་ཚང་མ་ནི་ཡག་མོ་ཡོད་མི་ཅིག་གྲ་སྒྲིག་བཟོ་མོ། ཨོ་བོད་ཉི་མ་ལོ་ཚོང་། ཨོ་ཟ་ཁྲི་རེ་ནི་ཐུ་གྲོགས་མོ་ཡོད་ར། འཇོན་དང་འཇོན་ཡང་ཁྲི་སྟག་གི་ལྗོངས་ཀྱི་མཛེས་གང་ན། འདི་མོ་ཤ་ཚ། ཨ་བོད་ཉི་མ་ལོ་ཚོང་། ངེད་གཉིས་འཛམ་གླིང་སྲིད་ཚོང་གི་དགོང་མོ་དེ་རྒྱ་ཡོད་རེད། འཛམ་གླིང་སྲིད་ཚོང་གི་དགོང་མོ་ཨ་སི་ངས་རེ་ས་ཨང་ག་མང་ག་དྲན་འདོད་སོ། རྒྱུ་མཚན་ཅིར་རྫོགས་དེ་དེ་ཉིན་མ་རི་སོ་ད་ཚང་མ་དགའ་ལས་དགའ་དགའ་སྤྲོ་སྤྲོ་བཟོ་འདུག་དུས་ལ་ཁ་ལ་འདུག་རྒྱུ་རང་ང་སྤྲང་མོ་རེད་འགྲོ་ན་ཤེས་མ་རེད། དེ་དེ་ཕྱི་ཉིན་མ་ཚེས་པ་16་པ་རྒྱ་ན་ཅི་གནད་འགག་ཡོད་ཡ། གནད་འགག་ཆེ་དྲི་མེད་ད་ང་ནི་སྣེ་རྩེ་ཆེ་བ་མེད། ཁྱོད་ཆུ་བདེ་ས་དང་ཅི་ཤོག་དང་། ད་ལྟའི་ང་གཉིས་ཚེས་པ་7་རྗེས་ལ་གཏན་འཁེལ་བཟོ་ཨོ་མ་ལོ། ཨོ་རེད། བོད་ཚེས་7་རྗེས་ལ་ད་རུང་བརྙན་འཕྲིན་རེ་རེ་ཀོ་རེད། བརྙན་འཕྲིན་ད་ཁྱོད་རང་ཡོད་ཀ་མི་ཁྱོད་རང་གི་ང་ཀ་ལི་མིན་མ་ལོ། ཨ་ལྷ་ཆེན་ལྷ་ཆེན་བཟོ་དགོས་དུས་ལས། ཨོ་ཧོ་མ་ཟ་ཕི་མ་ལོ། ཉི་མ་ལོ། བརྙན་འཕྲིན་གཅིག་གི་འོང་རྒྱ། ཨ་ཕ་ང་མཐོང་ཆོག་མཐོང་ཆོག་མ་མཐོང་ཆོག་མཐོང་ཆོག་བོད་ཉི་མ་ལོ་ཚོང་བཟོ་ལས་མ་ཡག་གི་ད་འགྲོ་མ་དྲན་གྱི་བདུད་མོ་སྤྲང་མོ། ང་རྒྱ་ཤོག་བཟོ་སོང་མི་ཅི་ཡོད་ན་ངས་བརྙན་འཕྲིན་མ་བསྐུར་ན་ང་བཟོ་འོ་ལེ་རེད། དེ། ང་ལ་རྒྱ་ཤོག་བཟོ་མི་སོང་མ་ཅི་ཡོད་ན་ངས་བརྙན་འཕྲིན་བསྐུར་ཤོག་གང་ནས་འཛིན་འདུག་ད་དུང་ཅི་རྗེས་མ་དེ། འདྲ་ཨང་གི། ངས་སུ་ལྐོག་སུ་མི་ལྐོག་ཤེས་མི་སྣང་བ་བརྙན་འཕྲིན་དེ། ཡ་དེ་ངས་སུ་ཁ་མི་ལྐོག་ཁོ་རེ་ཆེ། ལྗོངས་ཁོ་ལུག་ཤོག་ཡོད་ཀྱི་ཆུ་བོ་དངོས་གནས་དྲང་ནས་ཉི་མ་བཞིན་དུ་ཆེ་བའི་འདི་བའི་ཚོར་ཆུ་བོ་ད་ལྟ་ཁོ་དུ་སུ་གང་མ་ཡི་ཐོག་དོ་ཡིན་ན་མི་སྲིད། དངོས་གནས་དྲང་ནས་ག་བཀའ་དྲིན་ཆེ། ཤེས་མི་རྣམ་པ། མི་2300་གྲངས་ཚིག་གི་བོད་ཉི་མ་ལོ་ཚོ་ཅ་རང་དང་པོ་དེ་མི་200་ཞིག་མ་ཚུགས་དགོས་མི་འདུག་བཀའ་འགྲོ་ཅི་རྒྱུ་རེད་དོ། ཨོ་རུ་ཆ་མི་ད་ག་ལ་མི་200་ཞིག་མི་200་ཞིག་གི་བཀའ་འགྲོ་རྒྱུ་རེད་དོ། སྐྱིད་པ་ཕ་བཟང་པོ་ནི་བོད་ཉི་མ་ལོ་ཚོ། རྟ་རྒྱུག་གོང་མེ་ཏོག་འཐུ་གོང་རྩེད་མོ་ཁ་ཚང་རྫོགས་གོང་བཀའ་འགྲོ་རེ་རེ་རྒྱག་ཏུ་རྩེད་མོ་ཁ་ཚང་ལ་ནི་ལྟད་མོ་ལྟ་དགའ་ཡོད་སྐད་ཁྱེད་རྣམ་པ། འཇོན་ཡང་ངེད་གཉིས་ཀྱི་གླུ་ལ་ནི་དགའ་ལེ་རེད། རྩེད་མོ་ཁ་ཚང་ལ་ནི་དགའ་ལེ་རེད་ཁྱེད་རྣམ་པ། ངེད་གཉིས་ཀྱི་འཁྲབ་སྟོན་བཟོ་རྒྱ་བཟོ་གཅིག་མགོ་མགོ་ཐ་མཐའ་མེད་རྫུན་ཀ་མ་རྩ་མི་ཕོ་འཁྲབ་སྟོན་བཟོ་བདེ་མོ་དེ་འདྲ་མ་རེད་གོ་ངེད་གཉིས། དེ་ཁྱེད་རྣམ་པ་ཧ་གོ་སོས་རེད་ལེ། རེ་རེ་ཏག་ཏག་ཁ་རྩེད་མོ་ཡིན་ལེ་ཤེས་ཤེས་ཁ་རྩེད་མོ་ཁ་ཚང་བཟོ་བདེ་མོ་དེ་འདྲ་རེད་ངེད་གཉིས། མི་རེ་ལ་རྣམ་པ་རེད། དེ་མེད་ཐང་ཆེ་བདུད་མོ་རེད། ངེད་གཉིས་ཡག་མོ་རེད་ཅི་ཟེར་ལེ་མེད་གོ། བོད་ཉི་མ་ལོ་ཚོ། མི་རེ་ལ་ཟ་མ་ཟ་སྟངས་རེད། མི་རེ་ལ་འཚོ་བ་བྱེད་སྟངས་རེད། མི་རེ་ལ་ཀླད་པ་སྤྲོད་ལུགས་རེ་རེ་ཡོད་རེད། དེ་མེད་ནང་གི་ལས་སུ་མང་གི་ཞལ་འདྲེན་ཞོག་སུ་གི་བདུད་མོ་རེད། ངས་རྩ་བ་ཉིད་ནས་ཟེར་མི་ཕོད། མི་རེ་ལ་བསམ་བློ་རེ་རེད། མི་རེ་ལ་ཁ་ཕོ་བ་ཁ་ཕོ་བ་གི་ཆེད་དུ་ཟ་མ་རེ་རེ་ཟ་སུ་ཡོད་རེད། ཡིན་དེ་བདུད་མོ་རེད། མིན་དེ་འགྱིབ་པ་རེད། སུ་གཅིག་ཟེར་ཤེས་མ་གཅིག་ཅེས། ཡིན་ན་ཡང་ངེད་གཉིས་ཀྱི་སྐད་ཆ་བཤད་ཡོང་པའི་བརྒྱུད་རིམ་གྱི་ཁྲོད་ནས་ཁྱེད་རྣམ་པ་སེམས་ཁམས་ལ་སྤྲོ་སྣང་ཞིག་མ་སྤྲད་ན་སེམས་ཁམས་ལ་ཕོ་ཐིག་གཏོང་མ་རེད། དུས་ནམ་ཡང་བོད་ཉི་མ་ལོ་ཚོ་གཏོང་མ་རེད། འོ་དེ་ནས་ཅ་རང་དང་པོ་དེ་ལ་དོ་ཁུར་རེ་རེ་བརྗོད་དུ་གནད་འགག་ཅིག་མི་ལྟ་དུས། ཁོང་རྣམ་པ་གི་བཀའ་དྲིན་ལྟད་མོ་ལྟ་རྒྱུ་འདུག་ལེ་རེད་འོ། མི་ཚེ་དོ་དགོང་ཅ་རང་དང་པོ་གི་ལོ་ཧྲི་ཝུ་ཞའོ་ཧོ། ད་ང་གི་ཁོ་ཤེས་མི་ཐང་ཆེ་ལེ་ཁོང་ཚ་ལེ་སྐད་ལ་ཆི་རྫོགས་གི་ད་གོང་ཁྲོ་པ་དེ་གི་འོ་མཁྱེན་དུ་བཙལ་མ་དུ་གཉིས། འོ་ཟོ་སེམས་ཅན་རེད། ས་ཆ་ཡོད་རྒྱུ་དེ་གི་ཚང་མ་ཡིན་མ་ང་གི་སྙིང་ཡག་པོ་དེ་གླེང་དང་དེ་ཆེ་ཡིག་གཏོང་འཇོག་ལ་བི་ཡ། བོད་ཉི་མ་ལོ་ཚོ་ཁྱོད་ཕོ་ལྷ་སོ། ངའི་ཨ་མ་སྐྱོན་ཆག་ཡག་ཏོག་རྫོགས་འདུག་བོད་ཉི་མ་ལོ་ཚོ་ནང་རྒྱུན་མགོ་མི་ལྷ་འགྲོ་དུས་ཟེར། ད་དྲ་མོ་སྣང་ང་མ་བི་ཛི་ཁོ་དྲ་མོ་མ་བི་ཛི། གོང་ཁྲོ་པ་དེ་གི་འཇོ་ཡོ་བོད་སྐད་རྒྱན་ཆན་ལ། ཨ་མ་ཁྲིད་འགྲོ་ཟེར་ཚོ་ལ་མི་ཡོང་། 酒后再直播 ཟེར། ངུ་ནས་བྲོ་ནས་བཀག་དང་། 好的好的好的，大哥，我知道了，我马上退，你进来嘛。 ད་ང་ཨོ་རུ་ཅན་གྱི་ས་ཁུལ་དུ་ཕྱིན་འགྲོ། 去去去，哦呀。 你给我来嘛，大哥，我在等你，我在等你，大哥。 བོད་ཉི་མ་ལོ་ཚོང་རེད། 不要睡觉了，对。 ཡ་མ་ལོ། 我真的睡觉。 想报仇吗？哎，照片没贴呀，你们两个。 照片送你再一下给。我呢？ 照片不贴吗？ 照片送你再一下。 我照片贴了有什么用啊？你都把我转手给别人了。 你说， 哎，你先给嘛，送你三千送，这送。 他三个年了没的。 三个，我讲，新年嘛。 ང་སིང་ངེ་མ་ས་ཁེ་བཟོ། ད་ས་ཁེ་ད་ས་ཁེ་ནི་མེད། ཨ་ཡ། ཨ་ཡ། དེ་རེད་ད་མ་རེད་པོ་ཁང་མ་ཐི་ཤི་གཅིག་ནས་དོ་དགོང་གི་ཐད་གཏོང་བཟོ་རྒྱུ་དེ་ཤི་གི་རེད་རེད་དེ། དགོས་ཉིན་ནས་འོང་འཇང་དང་འཇང་ཡོང་དོ་དགོང་སྣ་དགོས་ཐོས་དེ། ཤི་སོང་ནས་འོང་ཁ་ཉིན་གཅིག་ལ་ཧྥན་སི་ལ་དགོས་ཐོས་དེ་དེ་འདྲའི་ར་བཤད་ད་ཡ་ལེ་མ་ལེ་བཤད་འགྲོ་སྡོད་དུས་ཁྱེད་རྣམ་པ་ལ་ཨ་སོག་ཇ་སོག་སྐད་ཞིག་ང་ཁྱེད་དུ་མྱོང་ལ་རྩེ་མ་དུ་ད་གོང་ཁྲོས་པ་དེ་འཇའ་ཚ་ས་ཨ་སོག་ཁྱེད་ཚ་དུ་དེ་འདྲ་དྲན་མ་སྡོད། ཉོ་མ་ གོ་ཨ་ཧོ་ད་ངས་དྲན་དྲ་ད། ཆ་འདོད་དེ་ཆ་འདོད་ལས་དེ་དེ་ཉིན་མ་རྩེ་དུ་གོ་ཨ་སེ་སེ་པོ་བཏང་ནས་ཡིན་ད་ད་ཨ་སོག་ཁྱེད་དྲ་དྲན་ད་直接把我那些家老这东西追下去。 སྦྱོང་བརྡར་ལ་ཞིག་ཏུ་སྒྲོལ་དཀར་དུ་འདི་ནོ་ཡ་ཟུང་ཅིག་འགའ་ནི་དེ་ནི་ད་ཅི་རྒན་འཇོག་ཡོང་ལ་དེ་ཤུགས་ཚ་ད་ཨ་བ་ད། སྦྱོང་བརྡར་ལ་ཞིག་ཤུགས་མེད་འོ། དེ་ཤུགས་མེད། ངས་ཤུགས་དེར་མ་ནི་རྒན་འཇོག་ཡོང་། ཨོ་ང་ཁྱེད་ར་མ་རེད་གོ་ན་མ་ཨང་དང་པོ། བོད་ཉི་མ། ལྷ་ས་བ་ལྷ་ས་བ། ངའི་སྤུན་གཉིས་ཀུ་ཅེ་རྒྱལ་གི་དང་མནའ་མ་ཡ་ཟུ་རི་ཁྲུ་རི་མ་ཟི་རེ་རེ་ས་མི་ད། ཁྱོད་ང་རྗེ། ཁྱོད་ཨ་ཁུ་ཆོ་ཐུང་གི་སྨན་ར་རོ་དེ་ས་མི་གི། བོད་ཉི་མ་ལོ། ཉི་མ་ལོ་ཚོ་ད་ཤི་ཕི་ཀེ་ཅོ་ཡོད་ཚེ་ང་སྤུན་གཉིས་ས་ངས་ཅི་ཤེས་ཁོ་རེད། ཁྱོད་ན་ཡོད་དུ་ཡ། ཕམ་བུ། ཕམ་བུ་ཡོད་ལེ་ར། ཨོ། བོད་ཉི་མ་ལོ་ཚོ་ན་ཡོད་ནི་ཡོད་ག་རེད། ཝ་ཡ། རྒན་མོ་མི་ཚོ་མི་དགོས་ང་རྒན་མོ། རྒན་མོ་ང་ང་གི་དེ། མནའ་མ་ཐམས་ཅད་གྲོགས་དེ་གི་དངོས་པོ་འཕྲོག་ཅིང་རྡོག་རྩ་གཅིག་སྒྲིལ་ཞིག་ཡོད་རེད། མནའ་མ་ང་ཞིག་ང་རྒྱུ་གི། ཨོ་འདི་ང་ཞིག་ང་རྒྱུ་འཇོག་གོ་དེ་གི་གི་རྒྱ་ལྟ་གི་ནང་འདི་འདྲ་བཟོ་དེ་གི་བཟོ་འོང་ན་མི་ཤེས། རྒན་འཇམ་དབྱངས་ད་ཤིང་ཕི་ཁེ་ཡིན་ན་ང་འབེ་ཧོ་གོ་ཨ་མནའ་མ་ཨང་དང་པོ། ནང་ད་མ་རྩ་ཙེ་མི། ནང་ད་མ་རྩ་ཙེ། ཨ་རོ་གི་ད་ཁ་པོར་ཤེ་རི་ཤེ་ཤེ། ཨ་ལ་ལ་མོ་ལ་ལ་རི་ལ་ལ། ཀ་ཤི་ཁམས་པ་ཀོ་ཉ་ལ་ཕོ། ཨ་ཡོ། བོད་ཉི་མ་ལོ་ཚོ་ཡོད་ན་མ་ཡི་གི་ལ་ལ། ཡ་ཙ་མ་ད། ཅུང་དེ་ཆེ་མེད་མ་ངས་ད་ཁ་ལ་ཡོད་ཡོད་ལ་ཡི་ཆུ་ཀོ་ལ། ཡོད་མེད་ད་ཁ། ཏ་ཤིང་ཕི་ཀེ་སུ་ཉི་རི་ཤེ། ཏ་ཤིང་ཕི་ཀེ་རྫོ་ལེ་མ་ནོ་ཀྲོང་ཤིང་ཕི་ཀེ་རྫོ་དོ་ཏ་ཤིང་ཅི་མ་རེད་གོ། ཨོ་ཀྲོང་ཤིང་ཕི་ཀེ་སུ་ཉི་རི་ཤེ། རེན་གང་གང་། ཨོ་ཡ། སང་ཉིན་དགོང་མོ་ཆུ་ཚོད་10་དང་ཕྱེད་ཀ་གི་ནང་འོ་མི་ལན་གི་སྐད་འདི་ནང་ཁ་ཆེ་ཨོ་གོ་མ་ལོ། ཨོ་ཡ་ཨོ་ཡ་10་དང་ཕྱེད་ཀ་ཡིན་ཚོ་ལེ། ཨོ་ང་ཏ་ཤིང་ཕི་ཀེ་ཅི་ཤིང་བཟོ་སོ་མ་ངས་བཟོ་སོ་བཟོ་ངས་གཙོ་ཕན་ཁྲུ་ལེ་མིན་ཨོ་གོ་མ་ལོ། ཨོ་ཡ་ཨོ་ཡ། ང་ལྷ་ཆེན་ལྷ་ཆེན་བཟོ་འདོད་འདོད་ལེ་དེ་ང་ཁེ་ན་ཁེ་འདྲི་ང་ཕང་ན་ཕང་འདྲི་རེད། རེད་རེད། ཨོ་ཡ་ཨོ་ཡ། ཡང་དགའ་དགའ། ཡ་དགའ་དགའ། ཡ་ད་ཅི་འགྲོ་ཅི་བྱེད། ད་དགའ་དགའ་ངེད་གཉིས་ཆ་ཡིན་དེ་མེད་ན་ཕར་སོང་ཁྲིམས་ཚོགས་ལོག་དགོས་རྒྱུ། Let's go. ཨོ་ཡ། ད་ཁྱི་མཐའ་འཇོག་ཡང་ངེད་ཀྱི་གཞན་པ་སུ་ལེན་ལེ་མི་བ། རེད། ཁྱི་མཐའ་འཇོག་ཡང་ད་གཉིས་ལེན་མི་སུ་འདྲ་ཆགས་མ་ཐི། རྫོ་ལེ་ད་རྫོ་ལེ་ད་གཉིས་ཡོད་ཡ། བོད་ཉི་མ་ལ་ད་མ་གཉིས་དུ་མ་འཇག་པ་རེད། ཁ་པོ་མ་བརྫིས་ཐེ་གོ་ཉི་མ་ལ། ཡ་ཚུར་ཤོག་ཚོ། དེ་མེད་ན་གཉིས་ཡོད་སྲིད་ཀྱི་ཡོད་མ་རེད་དེ་རེད་ད་གཉིས་ཡོད། ད་དོ་གུ་སྒྲོན་དགའ་བ་ལ་རེད་ལ་ཨ་ཀོ་ལ། རེད་མ་རེད། རེད་མ། ཡ་ཚོགས་སྐྱོད་ཡ་སྐྱེ་ཤུགས་ཆེ། ཁྲོང་ཁྲོ་དཀར་མོ། 为啥拒绝了？ 哎呀，我们的西藏战略兄弟。 没有，不对，这现在有没有？ 家人同胞缘分大哥都帮啊帮上，他妈了关注这个接着啊，希望能把你们了，家人同胞你。 རྒན་འཇམ་དབྱངས། སྒྲོལ་དཀར། སྒྲོལ་དཀར་སྒྲོལ་དཀར་སྒྲོལ་དཀར། ད་རྒན་འཇམ་དབྱངས་བཟའ་སོང་ནི་ཚུར་ཤོག་ཏུ་གོང་ཁྲི་པ་དེ་བཟའ་སོང་ནི་ཕེ་ཡོད་སོང་དུ་དེ་དེ་རྡོ་རྗེ་རྡོ། འགྲོ་ད་ལ་ཞིག་ཁྲིམས་ཚོ་ངེད་ཀྱི་ཕར་འགྲོ་ཚུར་འགྲོ་ནི་ཤེས། ཡ་དེ་ཚ་ཚོགས་ཆེ་ལེ། 兄弟姐妹们，手撕送礼方便中。 团结ཅིག་བཟོ་རུ་དུ་团结ཅིག感谢兄弟西藏战略。ཨོ་ལ་རི་རྒྱོ་གི་གི་ཚེ་ལ་སོང་འགྲོ་ཁོ་ལན་གི་པའོ་ཧྲི་གི། བོད་ཉི་མ་ལོ་ཚོ་ལན་གི་པའོ་ཧྲི་གི་ཁེ་ཚ་དེ། བཀའ་དྲིན་ཆེ་བཀའ་དྲིན་ཆེ། ད་ནང་ད་ལ་ཞིག་ཁྲི་པ་རྩེ་གི་དང་ལྷ་མཚོ་སྤྲོ་བཙོང་འགྲོ་ལས་ཅི་རུ་ཚུ། ག་རེ། ལ་ལ་ལ། ཕོ་དགའ་མོ་ཨ་ལ་དགའ་མི་ལི་ཤེ་ཨ་ལ་དགའ་མི་ལི་ཤེ་ཛ་དྲི་གི་ཆུན་ཆི་མ་ཕོ་གཏོང་ཤེ་ཕམ་ཕོ་ཚོམ་ཕོ་ཤེ། སྒྲོལ་དཀར་གི་འཇོན་ཐང་འཇོན་ཡོང་ཁྲིད་འགྲོ་ཚར་དེ་གོང་ཁྲོས་པ་དེ་བདག་པོ་ང་མི་ཚེ་སུ་ཡོད་རེད། མི་ལ་ང་ཡི་དགའ་ཚེ་ནག་མོ་ང་ཡི་ཤེས་ཚེ་རྫུན་ཨ་ཕོ་ཞིག་སོན། འདི་ཞིག་ཕོ་དྲི་གི་ཆུན་ཆུ་ཕོ་ལེར་ཞིག་ཡང་ཕོ་ཞིག་ཕོ་ཞིག་ཀ་ཕོ་ཞིག་ཕོ་དགའ་མོ་ཨ་ལི་དགའ་མི་ལི་ཞིག་སྒྲོལ་དཀར་འཇོན་ཐང་འཇོན་ཡོང་ཁྲིད་ཚར་དེ་དགེ་གོང་ཁྲོས་པ་དེ་ང་སྐད་རུ་མ་ཁྲིད་ཕོ་དགའ་མོ་ཨ་ལི་དགའ་མི་ལི་ཞིག་ཨོ། རྒན་དེ་རྒན་དེ་རེད་མ་དེ་མ་ཚོ་ཕོ་ལོས་དེ་དང་ཤེས་ལོས་དེ་ཡང་མོ་རེད་ཞུ། སྐད་ཡང་ཅུང་། ཕོ་དགའ་མོ་རང་ང་དགའ་སུ་ཡ་རེད་གི་སྒྲོལ་དཀར་དགེ་གོང་ཁྲོས་པ་དགེ་འཇམ་དབྱངས་ཁྲིད་ལ་ཚར་རེད། གོང་ཁྲོས་པ་དེ་ང་གི་རེད། ཕོ་དགའ་མོ་ཕོ་དགའ་མོ་ཕོ་ཤིན། སྤྲོ་མོ་དགའ་སི་གི་གཙང་ཟིག་བཤད་ཁོ་རང་གཞོན་ཁུར་ཙི་རང་ཚུལ་བཤད་ཕུག་ད་ཡིན། ཕོ་དགའ་མོ་ང་ཤི་སུ་ཡ་རེད། སྒྲོལ་དཀར་འཇོན་ཐང་འཇོན་ཡོང་ཁྲིད་ལ་ཚར་རེད། གོང་ཁྲོས་པ་དེ་ང་གི་རེད། ཕོ་ཤིན་མོ་ཕོ་དགའ་མོ་ཕོ་དགའ་མོ་ཕེ་ཤིན་སུ་རེད། ཏུ་ཏི་ཀ་སྤྲོ་མོ་ཤི་ད་དུ་རེད། དེ་ཁྱོད་སྤྲོ་མོ་ཤི་དེ་ཅི་ཕན་ང་ཅི་ཤི་མ་གཏོགས། ཤི་གི་རེད། དང་ཚོགས་ཚོགས་དུ་ཞག་ཚི་གཉིས་ཡས་མ་རེད། ཤི་གི་འདིར། ཁོང་དང་རྗེ་གི་རེད། བོད་ཉི་མ་རེད། ཕ་སོན་ཕོག་ད་རུང་། ཕོ་དགའ་མོ་ཕོ་ཤི་མོ། སྒྲོལ་དཀར་འཇོན་ཐང་འཇོན་ཡོང་ཁྲིད་ལ་ཚར་རེད། དགེ་གོང་ཁྲོས་པ་དེ་ང་སྒེར་མ་གི་རེད་མ་ཁྱེད་ཚོས། རྒན་ཅི་རྫོ་དུ་མི་དགོས་ན་ཤི་དགོས། གོང་ཁྲོས་པ་དེ། ཕོ་དགའ་མོ་ཕོ་ཤི་མོ་སྒྲོལ་དཀར་འཇོན་ཐང་འཇོན་ཡོང་ཁྲིད་ལ་ཚར་རེད། གོང་ཁྲོས་པ་དེ་ང་གི་རེད། ཕོ་དགའ་མོ་ཕོ་དགའ་མོ། ཁྱོད་དགའ་ཡི་ཅི་དགའ་ང་ཅི་མི་དགའ་བོད་ཉི་མ་རུ་ཁྱོད་ཅི་དགའ་རེད། སྐད་ཆ་བདེན་པ་ཡིན། ང་ཁྱོད་ཅི་མི་དགའ་ལ་ཞིག་ངས་ཁྱོད་ད་རུང་འཇོན་ཐང་འཇོན་ཡོང་རུ་གྲང་ར་བཟོ་ཅི་ཤེས་ཡོང་། བོད་ཉི་མ་ལོ་ཚོང་། མི་དགའ་ལ་རེད་མི་ཚེ་དགའ་ནི་གྲང་ར་བཟོ་མ་ལེ། ཁྱོད་ཨ་ལོ་རྫི་ཟེར་མི་ལོ་ཟེར། ལོ་ན་ཁྱོད་གྲང་ར་བཟོ་རུ་བཟོ་རྫི་རིན་པ་མི་དགོས་རྫི་ཟེར། ཕོ་ཕོ་ཕོ། ད་ད་རུང་ཕ་གི་ལེ་རེད་དེ། ཕོ། ཕོ་དགའ་མོ། ཨོ་དེ་འདྲའི་འགྲོས་ཕོ་གི་ལེ་རེད་ཨོ། ཕོ་དགའ་མོ་སྒྲོལ་དཀར་འཇོན་ཐང་འཇོན་ཡོང་ཁྲིད་ལ་ཚར་རེད། དགེ་གོང་ཁྲོས་པ་དེ་ང་གི་རེད། ཕོ་དགའ་མོ་ཕོ་ཤི་མོ་ཕོ་ཤི་མོ་ཕོ་ཤི་མོ་ཕོ། མ་རེད། ང་ཁྱི་རུ་གི་རེད་འཇོན་ཡོད་མ་རེད། ཁྱི་རུ་ཤི་སྔ་མ་བྱེད། བོད་ཀྱི་མ་ལོ་ཚོ་རེད་རྒྱུ་མ། ང་ཁྱི་རུ་གི་རེད་རྒྱུ་མ་ཁྱི་རུ་ཤི་སྔ་མ་བྱེད་གོ་ལེ་ངས་བོད་ཉི་མ། ད་དེ་དེ་ག་གི། ད་ཡང་མོ་མ་གཅིག་ཕོ་དེ་རེད། ཕོ་དགའ་མོ་ཕོ་ཤི་མོ་སྒྲོལ་དཀར་འཇོན་ཐང་འཇོན་ཡོང་ཁྲིད་ལ་ཚར་རེད། གོང་ཁྲོས་པ་དེ་ང་གི་རེད། ཕོ་དགའ་མོ་ཕོ་ཤི་མོ། ཁོ་རེ་ད་རེས་དྲང་ཕོ་ཤི་མོ་སུ་ཚང་།